This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་3་པའི་ཚེས་28་དང་། སྤྱི་ལོ་2023་ལོའི་ཟླ་བ་5་པའི་ཚེས་17། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ཐོག་གྲགས་ཆེ་བའི་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། བོད་ཀྱི་ཆོས་དང་རིག་གཞུང་གང་ཅིའི་ཐད་མཁས་པའི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་ང་རང་ཚོ་ནི་བོད་གངས་ཅན་ལྗོངས་ཀྱི་འདས་པ་ནས་ད་ལྟ་བར་གྱི་བོད་ཀྱི་ཆོས་དང་རིག་གཞུང་རེད། ཆབ་སྲིད་དཔལ་འབྱོར་སོགས་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་ནི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ཁག་ངོ་སྤྲོད་ཞུ་རྒྱུ་ནས། ད་རིང་ལེ་ཚན་འདིའི་ནང་ངོ་སྤྲོད་ཞུ་ཡག་གི་མི་སྣ་འདི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེའི་ལོ་རྒྱུས་འདི་ཡིན་ལ། ང་ཚོས་ཡང་སྔ་རྒྱུན་གཞིར་བཟུང་བྱས་རྗེས་ལེ་ཚན་ནང་ལོགས་ལ་བཞུགས་སྒར་ལ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཡིན་པས་ན་དམིགས་བསལ་ཡང་འབྲེལ་ཡོད་ཀྱི་ང་རང་ཚོའི་ནི་ལོ་རྒྱུས་ཐོག་གི་མི་སྣ་ཁག་གི་ལོ་རྒྱུས་ཁག་ཕྱོགས་བསྡུས་གནང་ཡ་དང་རྩོམ་སྒྲིག་གནང་པའི་ཁྲོད་ནས་ནི་ཕྱག་དེབ་ཁག་པར་སྐྲུན་གནང་ཡོད་རེད་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྒན་རེ་མདོ་སེང་གེ་ལགས་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ན་གྲོང་ལ་བཀྲ་ཤིས་བདེ་ལེགས། ལགས། ད་ད་ལྟ་ང་ཚོའི་གོང་ལ་ཞུ་ཡག་གི་བརྗོད་གཞི་འདི་ཡིན་པས་ན། ད་ཕལ་ཆེར་ང་ཚོའི་ནི་གསན་མཁན་མང་པོ་ཅིག་གིས་རྒྱུས་མངའ་ཤེས་རྟོགས་ཟབ་པའི་ལོ་རྒྱུས་ཀྱི་མི་སྣ་ཅིག་གི་ཆགས་ཀྱི་ཡོད་ཀྱི་རེད་བསམ་པས། ད་ལོ་རྒྱུས་ཀྱི་མི་སྣའི་ནང་ལོགས་ལ་ཡིན་པས་ན་ཁ་ཅིག་ཆོས་ཕྱོགས་ཀྱི་ཐོག་ལ་མཛད་པ་ཆེན་པོ་ཡོད་པ་དང་། ད་འདི་འདྲའི་མང་པོ་ཅིག་གི་དབང་གིས་ཡིན་པས་ན་ཡང་ཁ་ཅིག་དེ་ཙམ་གྱི་རྒྱུས་མངའ་ཡོད་མ་རེད། ཡིན་ནའི་ལས་ང་ཚོས་གོང་ལ་ཞུ་ཡག་གི་ནི་མི་སྣ་འདི་ཡིན་པས་ན་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོངས་ཁྱབ་ནི་ཆེན་པོ་གཅིག་གི་དང་རྒྱུས་མངའ་ཟབ་པའི་ད་ལོ་རྒྱུས་ཀྱི་མི་སྣ་གཅིག་ཆགས་ཀྱི་ཡོད་ལ། ཁོ་རང་ཡིན་པས་ན་ཕན་སེམས་ཆེན་པོ་གཅིག་ཡོད་པའི་དབང་གིས་ནི་གཞན་ཕན་གྱི་བྱ་བ་མང་པོ་གཅིག་སྒྲུབ་གནང་མྱོང་བ་དང་། ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གང་ཅིའི་ཐད་ལ་མཁས་པའི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེའི་ལོ་རྒྱུས་དང་མཛད་པ་ཁག་ངོ་སྤྲོད་ཞུ་ཡ་ཡིན་དུས། ང་ཚོས་ཡང་སྔ་རྒྱུན་གཞིར་བཟུང་བྱས་རྗེས་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡིན་པས་ན་1361་གི་ལོ་དང་དུས་རབས་བྱས་པས་ན་14འི་ནང་ལོགས་ལ་ང་ཚོ་བོད་ཀྱི་གཙང་ཁུལ་དུ་འཁྲུངས་པ་ཅིག་ཆགས་ཀྱི་ལ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ད་འཁྲུངས་སའི་ཁྱིམ་ཚང་འདི་ཞེ་དྲག་ཅིག་གི་དཔལ་འབྱོར་གནས་སྟངས་དང་གང་ཅིའི་ཐོག་ལ་ཡག་པོ་ཡོད་པ་ཅིག་རེད་མི་འདུག་ཨ་ནི་ཁྱིམ་ཚང་དཀྱུས་མ་ཅིག་གི་ནང་ལོགས་ལ་འཁྲུངས་པ་ཅིག་རེད་ཤག་ཁོ་རང་ཐོག་མར་ཅིག་ཕ་མ་གཉིས་ཀྱིས་མཚན་གནང་ཡག་དེ་ཡིན་ནའི་ལས་ཁྲོ་བོ་དཔལ་ལྡན་ཟེར་བྱས་བྱས་ཞུ་གི་ཡོད་རེད། ཡིན་ནའི་ཕྱིས་སུ་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་དང་གྲུབ་ཆེན་ལྕགས་ཟམ་པ་ཟེར་བྱས་འདུག་སེ་མཚན་ཐོགས་བསྡད་པ་ཅིག་ཡིན་དུས། ང་ཚོ་ཡང་རྒན་རེ་མདོ་སེང་གེ་ལགས་ཀྱིས་སྔོན་ལ་ནི་ང་ཚོའི་གསན་མཁན་རྣམ་པ་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ནི་འཚར་ལོངས་གནང་སའི་ཁྱིམ་ཚང་གི་གནས་སྟངས་ནས་བྱས་བྱས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ན་གོང་ལ་ད་ལྟ་ན་གོང་དུ་རང་ལ་གསུངས་པ་ནང་བཞིན་གྱི་རྩ་བའི་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་ན་འདྲ། ཡང་གྲུབ་ཆེན་ལྕགས་ཟམ་པ་ཟེར་ན་འདྲ། ཁོང་ད་འཁྲུངས་དུས་དེ་རྩ་བའི་དུས་རབས་ད་14་པའི་ནང་འཁྲུངས་པ་རེད། ཁོང་ད་འཁྲུངས་ལོ་ཏག་ཏག་བྱས་པ་ཡིན་ན། ཡང་མཁས་པ་སོ་སོ་བཤད་པ་ད་བཞེད་པ་མ་འདྲ་བ་ཟེར་ན་འདྲ། གསུང་སྟངས་མ་འདྲ་བ། ལོ་10་15་དེ་འདྲའི་ཡར་སྣུར་མར་སྣུར་ཏོག་ཙམ་བྱས་པ་ནི་ཅིག་ཡོང་གི་ཡོད་རེད། དེ་ཡིན་ནའང་རྩ་བའི་ད་དུས་རབས་14་པའི་ནང་ལ་འཁྲུངས་པ་ཡིན་པ་དང་། དེ་ནས་སྐུ་ཚེ་རིང་པོ་གཅིག་ལ་བཞུགས་པ་དེ། ད་དེ་སྔ་རྣམ་ཐར་དང་ལོ་རྒྱུས་འགའ་ཤས་ཡོད་དེ་པ། ད་ཆ་ཚང་གི་བཤད་པ་ཟེར་ན་དེ་བཞེད་པ་གཅིག་ནོ་གཅིག་རེད། དེ་ཆེ་ད་དེ་རྩ་བའི་འཁྲུངས་དུས་དེ་དུས་རབས་14་པའི་ནང་ལ་འཁྲུངས་པ་ཆེ། དེ་ནས་ད་གྲུབ་ཆེན་ད་ཐང་སྟོང་རྒྱལ་པོ་ཁོང་སྐུ་ན་གཞོན་དུས་ཀྱི་མཚན་ལ་ཁྲོ་བོ་དཔལ་ལྡན་གོང་དུ་དྲང་བ་ལ་གསུངས་པ་ནང་བཞིན་སྐུ་ན་གཞོན་དུས་སྐབས་ཕ་མ་གི་ནང་བཞིན་གྱི་མཚན་དེ་ཁྲོ་བོ་དཔལ་ལྡན་ཆེ། དེ་ནས་དེའི་རྗེས་ནས་རིམ་པས་ད་གྲུབ་ཆེན་ལྕགས་ཟམ་པ་དང་། དེ་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་དང་། དེ་ནས་བརྩོན་འགྲུས་བཟང་པོ་ཟེར་ཡ་འདྲ་བོ། དེ་ནས་བརྩོན་འགྲུས་མྱོང་པ་ཟེར་ཡ་འདྲ་བོ། དེ་གྱིས་ད་སྐུ་ཚེ་གི་ད་ཁོ་འགྱུར་བ་མ་འདྲ་བ་རིམ་པ་གི་འདྲ་མིན་ནང་ལ་ཡང་ སྐབས་དེའི་ད་གནས་སྟངས་ད་མཚོན་པ་ཟེར་ན་འདྲ། དེ་འདྲའི་གནས་སྟངས་འོག་ནས་ཡང་ད་མཚན་གྱི་འབོད་སྟངས་དེ་ཡང་མ་འདྲ་བ་མ་འདྲ་བ་ཅིག་ཡོང་འདུག་བ། དེ་གཅིག་རེད། དེའི་སྐོར་དེ་གཅིག་བྱས་ན་འོག་ནས་ཡོང་རྒྱུ་དེ་རེད། ད་དཔེར་ན་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་ན་འདྲ། ཁྲོ་བོ་དཔལ་ལྡན། ད་འཁྲུངས་སར་ཡིད་ཆེས་པ་ཡིན་ན་ད་གཙང་བོ་ཞིག་དང་གཙང་དེང་སང་བྱས་པ་ཡིན་ན་གཙང་བོ་ངམ་རིང་རྫོང་དེའི་ཁོངས་གི་ད་གྲོང་གསེབ་ད་ཞིང་པ་གི་ད་གྲོང་གསེབ་དང་དེ་ནས་འཚོ་ཐབས་དེ་ད་ཞིང་པ་གི་ཁྱིམ་ཚང་ད་དཀྱུས་མ་གཅིག་ལ་འཁྲུངས་པ་ད་འཁྲུངས་པའི་གནས་སྟངས་དེ་འདྲས་རེད། ད་དེ་ད་ཁྲོ་བོ་དཔལ་ལྡན་ཁོ་རང་ཚོ་ད་ཁྱིམ་ཚང་དེ་ལ་རྩ་བའི་ད་ཡབ་མེས་གཉིས་ཀྱི་དེ་ལ་སྲས་ཕལ་ཆེར་སྲས་དྲུག་འདྲ་ཅིག་ཡོད་ས་རེད། དྲུག་དེའི་ནང་གི་ད་ཁྲོ་བོ་དཔལ་ལྡན་དེ་ཕལ་ཆེར་སྲས་ད་ལྔ་པ་མ་དེ་ཡིན་ས་ཡོད། ལྔ་པ་མ་དེ་རེད། དེ་རྗེས་དེ་རྩ་བའི་ད་ཁྱིམ་ཚང་གི་འཚོ་ཐབས་དེ་ཞིང་པ་དང་དེ་ནས་ཁྱིམ་ཚང་དཔལ་འབྱོར་དང་གང་ཅིའི་སྟེང་ནས་ཆ་རྐྱེན་འཛོམས་པོ་དང་ཕུན་སུམ་ཚོགས་པ་དེ་འདྲའི་གང་ཡང་མ་རེད། ད་ཁྱིམ་ཚང་དཀྱུས་མ་དང་དེ་ནས་འཚོ་བ་དང་དཔལ་འབྱོར་གནས་སྟངས་བྱས་ན་དེ་ཡིས་སུ་སྐྱོ་བོ་འདྲ། ད་དེ་འདྲའི་གནས་སྟངས་ནང་གཅིག་རེད། ཡིན་ན་ཡང་ཐང་སྟོང་རྒྱལ་པོ་ཁོ་རང་འཁྲུངས་ས་གི་ཁྱིམ་ཚང་གནས་སྟངས་ག་འདྲ་ཡིན་མིན་ལ་མ་ལྟོས་པར་ཁོ་རང་གི་ནུས་པ་ཟེར་ན་འདྲ། ད་ཁོ་རང་གི་ཉམས་རིག་དང་ཁོ་རང་གི་རྣམ་དཔྱོད་དང་ཁོ་རང་གི་ད་ཐུན་མོང་མ་ཡིན་པའི་མཛད་སྤྱོད་དེ་ལ་བརྟེན་ནས་ད་ཐེངས་དང་པོ་ཁྱིམ་ཚང་དཀྱུས་མ་དཀྱུས་མ་ནས་འཁྲུངས་མཁན་གི་ད་བུ་གུ་དེ་ད་སྐུ་ཚེ་ཐ་མ་དེ་ལ་དཔེ་དེ་བོད་ཁ་བ་གངས་ཅན་ལ་ཡོངས་སུ་མཚན་སྙན་ཁྱབ་བསྡད་པ་གཅིག་དང་། ད་ད་ལྟ་བར་དུ་མཚན་སྙན་ཁྱོན་ནས་ཉམས་མ་མྱོང་བ། ད་ལྟ་ཡིན་ན་ཡང་གོང་དུ་དྲ་བ་ལ་གསུངས་པ་ནང་བཞིན་གྱི་བོད་ཀྱི་ཆོས་དང་ད་ལོ་རྒྱུས་ལ་ད་རྒྱུས་མངའ་ཟེར་ན་འདྲ། ད་དོ་སྣང་ཕྲན་བུ་ཡོད་མཁན་གཅིག་ཡིན་པ་ཡིན་ན་ཐང་སྟོང་རྒྱལ་པོའི་མཚན་དེ་ཐོས་མ་མྱོང་བ་ཕལ་ཆེར་མེད་པའི་ད་མེད་པའི་བཟོ་འདྲ་བོ་དེ་འདྲའི་གི་སྙན་གྲགས་ཆེན་པོ་གཅིག་དང་། མང་ཚོགས་ཤེས་ཡོན་ཡོད་མེད་དང་། དེ་ནས་ཆོས་བརྒྱུད་དང་དེ་ནས་ཆོལ་ཁ་གི་གནས་སྟངས་ལ་མ་ལྟོས་པར་ཆ་ཚང་གི་བརྩི་མཐོང་བྱེད་ས་གཅིག་དང་གུས་ཞབས་བྱེད་ས་གཅིག་མཐོང་ཆ་འཇོག་ཆེན་པོ་བྱེད་ས་གི་དེ་འདྲའི་མི་སྣ་ཆགས་དགོས་ཡ། ད་དེ་འདྲའི་མི་སྣ་ཅིག་ཆགས་ཐུབ་ཡོད་རེད། དེ་ཡང་གཙོ་བོ་རྩ་བའི་འཁྲུངས་ས་གི་ཁྱིམ་ཚང་གི་གནས་སྟངས་གང་འདྲ་ཡིན་མིན་ལ་མ་ལྟོས་པར་ཁོ་རང་གི་ནུས་པ་དང་ཁོ་རང་གི་ད་མཛད་སྤྱོད་སྟེང་ནས་དེ་འདྲའི་ཅིག་ཆགས་པ་དེ་ཡང་སྐུ་ཚེ་གི་ཁྲོད་ནས་དཔེ་ད་འགྱུར་ལྡོག་ད་ཆེན་པོ་འདྲ་བོ་ཅིག་རེད་འདུག་ཨ་ལ་ལགས། ལགས། གྲུབ་ཐོབ་ཐང་སྟོང་རྒྱལ་པོ་ནི་སྐུ་ན་ཆུང་དུས་ཀྱི་གནས་སྟངས་ཆ་བཞག་ནས་ལས་སྤྱང་གྲུང་དོད་པོ་ཡོད་པ། མི་གཞན་ལ་བསམ་བློ་བཏང་ཐུབ་མཁན་དང་ནི་གཞན་ཕན་སྒྲུབ་ཐུབ་མཁན། ཤེས་ཡོན་ལ་ཡིན་ནའི་ལས་ཞེ་དྲག་ཅིག་གི་ད་ཐུགས་སྣང་ཆེན་པོ་ཡོད་པའི་བློ་རིག་ལྡན་པའི་ནི་བྱིས་པ་ཅིག་གི་ཆགས་ཀྱི་ཡོད་ས་རེད། ཁོ་རང་གི་ད་དམིགས་བསལ་འདི་ནང་ནས་ཁྱད་ཆོས་ཅིག་དེ་ཡིན་པའི་ནི་ལས་གཞན་དག་གི་ནི་དཀའ་ངལ་དང་སྡུག་བསྔལ་གཟིགས་པའི་ཐོག་ནས་དེ་ཕན་པ་སྒྲུབ་ཡག་དང་འདི་གས་ད་འདི་ང་རང་ཚོ་ནི་བོད་པའི་ཁྱིམ་ཚང་ནང་ལ་ཡིན་ནའི་ལས་ཆུང་དུས་ནས་ནི་ཕ་མས་སློབ་གསོ་གནང་ཡག་དེ་ཡིན་ནའི་ལས། སྤུ་གུ་ཆུང་དུས་ནས་སྙིང་རྗེ་སྙིང་རྗེ་སྙིང་རྗེ་ཟེར་ཡ་ད་གའི་ཁྲོད་ནས་ནི་གཞན་དག་གི་ད་དཀའ་ངལ་སེལ་ཡ་ད་འདི་གས་ཀྱི་སློབ་གསོ་ཅིག་གི་ནི་རང་བཞིན་གྱི་ང་རང་ཚོའི་ད་ཁྱིམ་ཚང་ནང་ལོགས་ཀྱི་འཚོ་བའི་ཁྲོད་ནས་སླེབས་བསྡད་པ་ཅིག་རེད། ཡིན་ནའི་ལས་ཡང་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདི་སྐུ་ན་ཆུང་དུས་ནས་ཞེ་དྲག་ཅིག་གི་ཐུགས་སྣང་ཡོད་མཁན་གཞན་ཕན་སྒྲུབ་ཡ་ལ་ཐུགས་སྣང་ཡོད་མཁན་འདི་འདྲས་ཅིག་གི་ཡིན་ས་རེད་བ། ལགས། ད་ག་རང་ནང་ལ་དེ་ད་རྩ་བའི་ད་ཐང་སྟོང་རྒྱལ་པོ་ཟེར་ན་འདྲ། གྲུབ་ཐོབ་དཔལ་ལྡན་འདི་སྐུ་ན་གཞོན་དུས་ནས་བཟུང་སྟེ་ད་བསམ་བློ་གཏོང་སྟངས་ཡིན་ན་འདྲ། ད་མཛད་སྤྱོད་དང་དེ་ནས་འཚོ་བ་སྐྱེལ་སྟངས་ཚུན་ཆད་ནས་བཟུང་སྟེ་དཔེ་དེ་བྱིས་པ་གཞན་དག་དང་དཔེ་དེ་མ་འདྲ་བ་གཅིག་ཨོ་དེ་འདྲའི་བྱིས་པ་ད་བྱིས་པ་བ་གཅིག་རེད། ད་དཔེར་ན་དེ་ནི་ད་ལྟ་དེ་ངས་བྲིས་ཡ་གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར་ཡ་དེའི་ནང་རྩ་བའི་ཐང་སྟོང་རྒྱལ་པོའི་སྐོར་དེ་ཚན་པ་བཞི་ཅིག་བྲིས་བཞག་ཡོད། ད་ཚན་པ་བཞི་བོ་དེ་ད་ཐང་སྟོང་རྒྱལ་པོ་གི་སྐུ་ཚེ་གི་ཁྲོད་ཀྱི་རྣམ་ཐར་ད་དམིགས་བསལ་བ་དང་དེ་ནས་ད་ཀློག་པ་ཡིན་ན་ཀློག་མཁན་དེ་ཚོ་བསམ་བློ་ནང་ལ་ཁོ་ཤུགས་རྐྱེན་དང་དེ་ནས་བག་ཆགས་དམིགས་བསལ་བ་ཐེབས་མཁན་ཟེར་ན་འདྲ། དེ་འདྲའི་མཛད་པ་ད་དམིགས་བསལ་བ་ཁོ་ཆུང་གཅིག་པའི་སྟེང་ནས་ད་བྲིས་བཞག་ཡོད། དེ་ནང་དཔེར་ན་གཅིག་དེ་ད་ཕན་སེམས་ཆེ་བའི་བྱིས་པ་ཟེར་དེ་ཚན་པ་གཅིག་རེད། ཕན་སེམས་ཆེ་བའི་བྱིས་པ་ཟེར་དེ་གོང་དུ་རང་ག་ལ་གསུངས་པ་ནང་བཞིན་གྱི་རྩ་བའི་ད་ཐང་སྟོང་རྒྱལ་པོ་འདི་སྐུ་ན་གཞོན་དུས་ནས་བཟུང་སྟེ་མཛད་སྤྱོད་གཞན་དང་མ་འདྲ་བ་ཙམ་མ་ཡིན་པ། མི་གཞན་པ་ལ་དཔེ་ད་བསམ་བློ་ཞིག་ཡིན་པ། ད་ང་ཚོས་ད་ཆུང་ཆུང་ནས་བྱས་པ་ཡིན་ན་ད་རང་གཅེས་འཛིན་དང་གཞན་གཅེས་འཛིན་ཟེར་ནས་ད་གཅེས་འཛིན་གྱི་གོ་ས་བརྗེས་ཟེར། དཔེར་ན་རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་ཟེར་དེའི་གནས་སྟངས་འདྲ་བོ་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་ཐང་སྟོང་རྒྱལ་པོ་ཁོ་རང་ཚོ་ཁྱིམ་ཚང་གི་དཔལ་འབྱོར་གནས་སྟངས་དང་འཚོ་གོས་ད་གནས་སྟངས་དེ་ཕུན་སུམ་ཚོགས་པ་དེ་འདྲའི་གང་ཡང་མ་རེད། དེ་ཡིན་ན་ཡང་ཁོ་རང་ཚོ་སོ་སོའི་གནས་སྟངས་དེ་སྐྱོ་བོ་ཡིན་པའི་གནས་སྟངས་ལ་མ་ལྟ་ད་མ་གཟིགས་ནས། ད་གཞན་དག་དཔེར་ན་ཟ་འཐུང་གི་ཐོག་ནས་དཀའ་ངལ་ཡོད་དེ་ངས་ད་དེ་ཚོ་ལ་ཆེན་པོ་དང་དེ་ནས་རླབས་ཆེན་པོ་ཡོད་མིན་ལ་མ་ལྟོས་པར་ཕན་སེམས་དང་དེ་ནས་ཀུན་སློང་བཟང་པོ་གི་སྟེང་ནས་ག་བ་ཡིན་ན་ཅིག་ད་རོགས་པ་བྱེད་མཁན་ཅིག་དེ་ཡང་ལྷག་བསམ་རྣམ་དག་གི་སྟེང་ནས་ཕར་ཕྱོགས་པའི་ད་ཕ་རོལ་པ་ད་དཀའ་ངལ་ཅན་དེ་གཙོ་བོ་དཀའ་ངལ་སེལ་ཐབས་དང་དེ་ལ་བདེ་སྐྱིད་ཕྲན་བུ་ཅིག་བྱུང་ན་བསམ་པའི་བསམ་བློ་དེ་སྟེང་ནས་ད་ཁ་ཞེ་གཉིས་མེད་དང་ལྷག་བསམ་རྣམ་དག་གི་སྟེང་ནས་ཅིག་རོགས་པ་བྱེད་མཁན་ཅིག་དེ་ཡང་ཁོ་ཕན་སེམས་ཀྱི་ཆ་ནས་དེ་རེད། དེ་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་ཐང་སྟོང་རྒྱལ་པོ་འདི་སྐུ་ན་གཞོན་དུས་ནས་བཟུང་ནས་གཞན་དང་མ་འདྲ་བ་རེད་ཟེར་དགོས་པའི་རྒྱུ་མཚན་ད་གཞན་པ་གཅིག་དེ། ད་འདི་འདྲ་ཁྲོ་བོ་དཔལ་ལྡན་སྐུ་ན་གཞོན་དུས་ནས་བཟུང་སྟེ་ག་རེ་ཟེར་ད་སྤྲུལ་པ་ཟེར་ན་འདྲ་དཔེ་དེ་ད་མི་བྱིས་པ་གཞན་དག་སུ་གང་གིས་ཡང་ཁོ་བྱེད་མ་ཐུབ་ཡ་གི་ད་གནས་སྟངས་ད་གནས་ཚུལ་ནང་མང་པོ་ཅིག་ད་ཁོ་ལ་ད་ཡོང་གི་ཡོད། དཔེར་ན་ད་ཁོ་སྐུ་ན་གཞོན་པའི་སྐབས་དེ་ད་ཕ་མ་གཉིས་ལས་ཀ་འགྲོ་གི་རེད། ཕ་མ་གཉིས་ལས་ཀ་འགྲོ་གི་ཡོད། ད་རྗེས་ནས་ཁོ་ཁང་པའི་ནང་ལ་བཅུག་བཞག་ན་ད་ཁང་པའི་མཚམས་མཚམས་ཁང་པའི་ནང་ལ་ད་ཁང་པའི་ནང་ལ་བཅུག་བསྡད་པ་དེ་ཕྱི་ལ་ཐོན་པ་དང་། དེ་ནས་མཚམས་མཚམས་ཁོ་བྱ་རྒོད་ཐང་ཁ་དེ་འདྲའི་ལ་ཁོ་བྱུང་ནས་འགྲོ་བསྡད་པ་འདྲ་བོ། མཚམས་མཚམས་སྟག་དང་གཟིག་གཅན་གཟན་གཏུམ་པོ་མ་རུངས་པ་དེ་ཚོ་ལ་ཡང་ད་བྱུང་ནས་འགྲོ་བསྡད་པ་འདྲ་བོ། ད་དཔེར་ན་མི་གཞན་དག་སུ་གཅིག་གིས་མ་ནུས་པ་དང་མི་གཞན་དག་གཅིག་གིས་མཐོང་བ་ན་ཡ་མཚར་དགོས་པའི་དེ་འདྲའི་ ད་གནས་ཚུལ་མང་པོ་ཅིག་གོ་སྐུ་ན་གཞོན་དུས་ཀྱི་རྣམ་ཐར་ནང་ལ་ཡོད་རེད། ད་ལྟ་དེ་ཡང་ངས་ད་ཕུན་སུམ་ཚོགས་པའི་བྱིས་པ་ཟེར་བའི་ཚན་པ་དེའི་ནང་ལ་དེའི་སྐོར་དེ་ཕྲན་བུ་ཕྲན་བུ་ང་ད་དཔེ་མཚོན་ནང་བྲིས་བཞག་ཡོད། དེ་ཚོ་ཡང་ཁོ་དཔེ་རེད། ད་མ་འདྲ་བའི་གནས་སྟངས་ནང་ཅིག་དེ་འདྲའི་དཔེ་མང་པོ་འདུག་ཁོ་རྣམ་ཐར་ནང་དེའི་རིགས་དེ་དཔེ་མང་པོ་རེད་ཤག་དེ་རྗེས་དེ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་སྐུ་ན་རེ་ད་གཞོན་དུས་ནས་བཟུང་སྟེ་ཕན་སེམས་ཀྱི་ཆ་ནས་དང་། དེ་ནས་ད་ཁོ་མཛེས་ཤོས་ཀྱི་ཆ་ནས་གང་ཅིའི་སྟེང་ཡིན་ན་ཡང་བྱིས་པ་ཞིག་ད་གཞན་དང་མ་འདྲ་བ། ལྷག་པར་དུ་ཤེས་ཡོན་སློབ་སྦྱོང་དང་འབྲེལ་བའི་སྟེང་ནས་ཟེར་ན་འདྲ། ད་སྐུ་ན་གཞོན་དུས་ནས་བཟུང་སྟེ། མ་བྱས་ན་ང་ཚོ་བོད་ཡིག་ཆུང་ཆུང་ཅིག་ཡིན་པ་ཡིན་ན། བོད་ཡིག་ཆུང་ཆུང་དེ་བོད་ཡིག་ཚོ་དང་མཉམ་དུ་ཁོ་རྩེད་མོ་རྩེ་ནས་བསྡད་ཡ་མ་ཤེས། མི་རྒན་པ་དང་མཉམ་དུ་ཁོ་གཏམ་གླེང་བྱེད་ཡ་དང་དྲི་བ་དྲི་ཡ་དང་། ད་མི་རྒན་པ་དེ་ཚོ་ད་ལོ་རྒྱུས་དང་དེ་ནས་སྤྱི་ཚོགས་འཚོ་བའི་གནས་སྟངས་དང་འདྲ་མི་འདྲ་གསུངས་བསྡད་པ་དེ་ལ་ཉན་ཡ་དོ་སྣང་རང་ཞེ་དྲག་ཡོད་མ་རེད། དེ་ཡིན་ན་ད་ཐང་སྟོང་རྒྱལ་པོ་ཟེར་ན་འདྲ། ཁྲོ་བོ་དཔལ་ལྡན་ད་སྐུ་ན་གཞོན་དུས་ནས་བཟུང་སྟེ་དེ་ཚོ་ལ་དཔེ་དོ་སྣང་ཆེན་པོ། ད་མི་རྒན་པ་དང་ད་དེ་ཚོ་གསུངས་བསྡད་པའི་ལོ་རྒྱུས་གནས་ཚུལ་དང་། དེ་ནས་སྤྱི་ཚོགས་ཀྱི་འཚོ་བའི་གནས་ཚུལ་དང་། དེ་ནས་དཔེར་ན་ང་ཚོ་ད་ཤན་པ་ཡིན་ན་ཤན་པའི་གནས་སྟངས་དང་། དེ་ནས་འདྲ་མི་འདྲ་གསུངས་བསྡད་པ་ཆ་ཚང་ལ་དཔེ་ཤུགས་ཆེན་པོ་ད་དོ་སྣང་ཆེན་པོའི་སྟེང་ནས་གསན་མཁན་གཅིག་དང་། གསན་པ་ཙམ་དུ་མ་ཟད་ད་དོགས་པ་དང་ད་ཐེ་ཚོམ་ཡོད་ཟེར་རིགས་དེ་ལ་ཕར་དྲི་བ་དྲི་ཡ་དང་། ད་དྲི་བ་དྲིས་པ་ཙམ་དུ་མ་ཟད་དེའི་གོང་ལ་ཁོ་རང་ལ་ཡང་དགོངས་ཚུལ་ཟེར་ན་འདྲ། ཁོ་ད་བསམ་བློ་གི་ད་ཤེས་ཚོད་མ་བྱས་ན་བསམ་བློ་གི་འཆར་སྣང་། ཁོ་འཆར་སྣང་མ་འདྲ་བ་དང་དམིགས་བསལ་བ་དེ་འདྲ་ཡོད་ན་དེ་ཚོ་ཡང་དེ་དང་མཉམ་དུ་ཕར་གཏམ་གླེང་བྱས་ནས་བཤད་མཁན་འདྲ་བོ་ཅིག་གང་ལྟར་ཀྱང་ཁོ་སྐུ་གཟུགས་ཀྱི་གནས་སྟངས་དེ་ད་བྱིས་པ་ཟེར་ན་ཆུང་ཆུང་ཡིན་པ་མ་གཏོགས། བསམ་བློ་གི་གནས་སྟངས་ཀྱི་ད་མི་ཚེ་དེ་ཆུང་དུས་ནས་རྫོགས་ཐུབ་པ་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན་དུས་ད་ཁོ་རང་ཚོ་ད་གྲོང་པ་གི་མི་རྒན་པ་ཚོ་ཧང་ར་ཞེ་པོ་བསམ་གི་འདུག་བོད་ཡིག་དེ་དཔེ་དེ་མ་འདྲ་བ་ཅིག་འདུག་ད་གོང་དུ་ཞུས་པ་ནང་བཞིན་བསམ་བློ་གཏོང་སྟངས། སྐད་ཆ་བཤད་སྟངས། དོ་སྣང་བྱེད་སྟངས། མི་གཞན་དག་བོད་ཡིག་གཞན་དག་ཅིག་གིས་ཁྱོད་རང་དོ་སྣང་མ་བྱེད་ས་གི་གནས་ཚུལ་མང་པོ་ཅིག་ལ་དོ་སྣང་བྱེད། དེ་ཅིག་དེ་ད་ཁོ་རང་ཚོ་གྲོང་པ་ཟེར་ན་འདྲ། དེ་ཡུལ་ཁམས་དེ་ལ་དཔེ་དེ་ད་སྐད་གྲགས་འདྲ་བོ་ཅིག་དེ་འདྲའི་གནས་སྟངས་འདྲ་བོ་ཅིག་འདུག་ལ་ལའང་དེ་ཁོ་རང་ཡང་གནས་སྟངས་མ་འདྲ་བ་འདྲ་བོ་ཅིག་འདུག་ལོང་། ཁོ་རང་ཅིག་གི་ཆུང་དུས་ནས་ནི་རང་གཤིས་བཟང་པོ་ཅིག་གི་ཡོད་པ་འདི་དཔེ་མཚོན་འདི་གའི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད་བསམ་པས། ད་ག་ནང་བཞིན་གྲུབ་ཐོབ་ཐང་སྟོང་རྒྱལ་པོ་སྐུ་ན་ཆུང་དུས་ཡིན་པས་ན། ད་ཅི་རྒན་ལགས་ཀྱིས་གོང་ལ་རོབ་ཙམ་ཅིག་གསུངས་སོང་། ད་མི་སྣ་མཐོ་དམན་རྒན་གཞོན་ཚང་མ་མཐུན་ལམ་གནང་ཐུབ་མཁན་ཅིག་ཡིན་པ་མ་ཟད། ཐ་ན་ཅིག་གི་བྱ་དང་བྱིའུ་ལ་སོགས་པ་ཡིན་ནའི་ལས་ཞེ་དྲག་ཅིག་གི་བྱམས་སྐྱོང་གནང་མཁན། ཕན་ཚུན་མཐུན་ལམ་ཡག་པོ་ཅིག་བཟོ་ཐུབ་མཁན་དེ་འདྲ་ཅིག་གི་ཡིན་ས་རེད་བ། ལགས། ད་ག་རང་དེ་རེད་འདུག་ལ། དེ་དཔེ་ཆུང་དུས་ནས་བཟུང་སྟེ་དཔེར་ན་ད་བྱ་དང་བྱིའུ་དེ་ཚོ་ལ་ཕར་ཅིག་ཁོ་འཆམ་པོ་འདྲ་ཅིག་དེ་ནས་དེའི་རྐྱེན་པས་ཚུར་རང་བཞིན་འཁོར་བསྡད་པ་ནི་དཔེར་ན་ད་སྐུ་ན་གཞོན་དུས་རྫི་བ་ཕེབས་པ་རེད། ད་ར་མ་དང་ལུག་དེ་ཚོ་འཚོ་བ་ད་འཚོ་ཡ་འདྲ་བོ་དེ་འདྲའི་ད་དེ་འདྲའི་སྐབས་ལ་ཡང་ཕ་ཤུལ་དུ་ད་དེ་ད་བདག་མེད་ཀྱི་སེམས་ཅན་ཟེར་ན་འདྲ་དེ་ཚོ་ལ་དཔེ་བརྩེ་སྐྱོང་འདྲ་བོ་ཆེན་པོ་གནང་བསྡད་པ་ཡིན་དུས། ད་ག་རང་ཚུར་དཔེ་ད་འཆམ་པོ་འདྲ་བོ་འཁོར་བསྡད་མཁན་ཅིག་དེ་འདྲའི་གནས་ཚུལ་འདྲ་བོ་ཅིག་འདུག་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོའི་གནས་སྟངས་འདྲ་བོ་ད་དམིགས་བསལ་བ་མ་འདྲ་བ་གཅིག་དེ། ད་ལྟ་འདི་བར་ཞུས་ཡོད་ན་གཅིག་དེ་བསྟན་འདུག་ད་སྐུ་ན་གཞོན་དུས་ཁོ་ཕན་སེམས་ཆེ་བའི་དཔེ་མཚོན་འདྲ་བོ་གཅིག་དེ། ད་ངས་གོང་དུ་ཞུས་པ་ནང་བཞིན་རྩ་བའི་གྲུབ་ཆེན་ཐང་སྟོང་རྒྱལ་པོའི་ཁྱིམ་ཚང་གི་གནས་སྟངས་དེ་དཔལ་འབྱོར་གྱི་དང་འཚོ་གོས་དང་ན་དེ་སྐྱོ་བོ་འདྲ་བོ་ཅིག་རེད། དེ་རྗེས་དེ་འཚོ་གོས་ཀྱི་དེ་ཁ་གསབ་ཀྱི་ཆེད་དུ་མཚམས་མཚམས་ད་ཁྲོ་བོ་དཔལ་ལྡན་ཁོ་རང་གི་ཚོང་ཕྲན་བུ་ཕྲན་བུ་བྱེད་ཀྱི་ཡོད་ས་རེད། ཅེས་ཐ་མ་གཅིག་ལ་ཁྲོ་བོ་དཔལ་ལྡན་གྱི་ད་བལ་དང་དེ་ནས་གཡག་རྔ་མ་དང་དེ་འདྲས་ཀྱི་ད་བཙོང་ཡ་ཁྱེར་ནས་འགྲོ་བའི་སྐབས་གཅིག་ལ། ད་དེ་ལམ་བར་དེ་ནས་ས་གནས་ཀྱི་དཔོན་པོ་གཅིག་གིས་དེ་ནས་མི་ཉེས་པ་ཅན་བདུན་བཟུང་ནས་ཁོ་སྲོག་ཁྲིམས་བཏང་ཡག་གི་དེ་འདྲའི་གནས་སྟངས་གཅིག་ལ་ད་འཁེལ་བ་རེད། འཁེལ་ཏེ་ད་ཁྲོ་བོ་དཔལ་ལྡན་གྱིས་དེ་དཔོན་པོ་དེ་ལ་ད་མི་བདུན་ཕར་ཟེར་མི་གཅིག་གི་སྲོག་ཟེར་ཡ་དེ་དཔེ་རྩ་ཆེན་པོ་རེད། དེ་འདྲའི་བྱས་པ་ཡིན་ན་ད་སོ་སོ་ལ་དཔེ་ད་ཉེས་པ་དང་ད་སྡིག་པ་ཚབས་ཆེན་པོ་ཡིན་པ་ཡིན་དུས་ད་དེ་འདྲའི་མ་བྱེད་ཟེར་ནས་གསུངས་འདུག་གསུངས་པའི་སྐབས་ལ་ད་དེ་ཚོ་ཁོ་ཚོས་ཕལ་ཆེར་རྐུ་མ་བརྒྱབ་པ་ཡིན་ས་ཡོད། དེ་འདྲའི་གནས་ཚུལ་གྱི་སྟེང་ནས། ད་ཁོ་ཚོ་ལ་ཆད་ལས་དེ་འདྲའི་ཆེན་པོ་ཡོད། ཁོ་ཆད་པ་དེ་འདྲའི་འཁུར་ཐུབ་པ་ཡིན་ན་དེ་ནས་སྲོག་ད་སྲོག་ཐོག་བཏང་ན་འགྲིག་གི་རེད་ཟེར་ནས། ཤེས་ཡོང་དུས་ད་ཁོ་རང་ལ་ད་ཡོད་བསྡད་པའི་བལ་དང་དེ་ནས་དེ་རྔ་མ་དང་ཁོ་རང་ཚོང་རྫས་ཆ་ཚང་བ་དེ་ད་ལྟ་ཁོང་གི་དཔོན་པོ་དེ་ལ་སྤྲད། དེ་སྤྲད་པའི་སྟེང་ནས་ད་ལྟ་མི་བདུན་དེ་དེ་བྱས་འདུག་མི་བདུན་དེ་ཁོ་སྲོག་ཐོག་བཏང་བཞག་དེ་རྗེས་དེ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་ད་ང་ཚོ་དེ་རེད། མི་ཟེར་ན་མི་སོ་སོ་གི་རིན་ཐང་ཁོ་རིན་ཐང་བཞག་སྟངས། ད་རིན་ཐང་གི་བསམ་བློ་ཟེར་ཡ་དེ་རེད། དེ་རྗེས་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་བསམ་བློ་ལ་དཔེ་ཀྱི་སེམས་པ་ཁེངས་པ་དང་སེམས་པ་ཚིམ་པོ་འདྲ་ཞིག་བྱུང་བ་གང་ཡིན་ཟེར་ན། ད་ལྟ་ཡོད་བསྡད་པའི་བལ་དང་དེ་ནས་རྔ་མ་དེ་དཔལ་འབྱོར་བྱས་ན་ཧ་ཅང་གི་གནས་སྟངས་ཆེན་མོ་མ་རེད། དེ་ཡིན་ན་ཡང་དེ་འདྲའི་ད་ཕྲན་ཚེགས་གཅིག་གི་སྟེང་ནས་མི་བདུན་གྱི་སྲོག་བསྐྱབ་ཐུབ་པ་དེ་དཔེ་ད་ཁོ་དགེ་སྒྲུབ་བྱས་ན། ད་མི་གི་རིན་ཐང་ད་མི་གི་ད་རིན་ཐང་ད་མི་གི་ཚེ་སྲོག་གི་རིན་ཐང་དེ་ཧ་ཅང་གི་རྩ་ཆེན་པོ་ནང་ཡིན་པ་ཡིན་ཏེ། དེ་འདྲའི་མི་བདུན་གྱི་ཚེ་སྲོག་སྐྱོབ་ཐུབ་པ་ཡིན་ཏེ་ངས་ད་རྒྱུ་ནོམ་པ་དེ་ད་གོ་ཞེ་པོ་ཆོད་སོང་བསམ་གྱི་ཁོ་རང་གི་བསམ་བློ་ལ་དེ་འདྲའི་ཅིག་ཡོད་རེད། ཡིན་ན་ཡང་ད་དེ་འདྲའི་གནས་སྟངས་དེའི་འོག་ནས་ད་ཁོ་རང་དགའ་སྤྲོ་ཆེན་པོ་གི་སྟེང་ནས་ནང་ལ་ཕེབས་པའི་སྐབས་ལ། པཱ་ལགས་དེ་ཚོ་སྐད་ཆ་དྲིས་འདུག་ཁྱོད་ཚོང་རྫས་ག་རེ་བྱས་ཡིན། ཁྱོད་ད་སུ་ལ་བཙོང་བ་ཡིན། བཙོང་བའི་རིན་ག་བ་ཡོད་སྐད་ཆ་དྲིས་པའི་སྐབས་ལ་མེད། ངས་དེ་འདྲས་དེ་འདྲས་བྱས་བཞག་ཟེར་དེ་ལོ་རྒྱུས་ཀྱི་གཞུང་ལུགས་ཆ་ཚང་བཤད་པའི་སྐབས་ལ་པཱ་ལགས་དེ་ཚོ་ཁོང་ཁྲོ་ཟ་འདུག་ད་དེ་ད་བོད་འདི་ངོ་ནས་ག་བ་འགྲོ་ན་ད་ཆ་ཚང་མེད་པ་བཟོ་ནས་ཡོང་ཡ་མ་ཤེས། ཁོ་ཅིག་ད་འཇོན་མཁན་དེ་འདྲས་ཁྱོན་ནས་རེད་མི་འདུག་ཟེར་ཡ་འདྲ་བོ་དེ་འདྲས་ད་སྐད་ཆ་དེ་ཚོ་ད་རྩུབ་པོ་ཟེར་ན་འདྲ་དེ་འདྲས་གསུངས་པའི་ལོ་རྒྱུས་འདྲ་བོ་ཅིག་ཡོད་པ་རེད། ད་གནས་སྟངས་དེ་དང་འབྲེལ་ནས་ཤེས་པ་ཡིན་ན་སྐབས་དེ་འདྲས་ཅིག་ལ་ད་ཁོ་རང་ཚོ་ས་གནས་དེའི་གནས་སྟངས་ཀྱི་སྟེང་ནས། དམག་མི་ད་བསྡུ་སྐོང་བྱེད་དགོས་པའི་གནས་སྟངས་དེ་འདྲས་ཅིག་ཡོད་ས་རེད། དེ་འདྲས་ཡོད་དེ། ད་དེ་ད་ཁོ་ཚོ་སྡེ་བའི་སྡེ་དཔོན་ཟེར་ན་འདྲ། དེ་ཡང་ང་ཚོ་སང་ཉིན་ད་ཉི་མ་འགའ་ཞིག་དེ་རྗེས་ལ་དམག་ཅིག་འགྲོ་དགོས་ཡོད། ཁྱིམ་ཚང་རེ་རེར་དམག་གཅིག་གཅིག་ངེས་པར་དུ་ཡོང་དགོས་རེད། མ་ཡོང་བ་ཡིན་ན་ཁོ་དམག་ཁྲལ་ཆེན་པོ་ཞིག་སྤྲད་དགོས། དེ་འདྲའི་སྐད་ཆ་བཤད་ཡོད་སྐབས་ལ། ད་ལྟ་དེ་ཁོ་ཚོའི་ནང་ནས་པཱ་ལགས་དང་དེ་ནས་སྤུན་ཀྱག་ཆེ་བའི་ཚོ་ཆ་ཚང་དམག་ལ་འགྲོ་མཁན་དེ་འཚེར་སྣང་གི་སྟེང་ནས་ཁྱོན་ནས་འགྲོ་རོགས་བྱེད་ཀྱི་ཡོད་ས་མ་རེད། མ་ཡོད་དུས་ཁོང་རང་ཨ་མ་དེ་ཚོས་དཀའ་ངལ་སྤྲད། དམག་ལ་འགྲོ་མཁན་མ་རག་དམག་ལ་མ་འགྲོ་བ་ཡིན་ན་ད་དམག་ཁྲལ་དེ་ཆེན་པོ་སྤྲད་དགོས་རེད། ག་རེ་བྱེད་དགོས་བསམ། ད་ཨ་མ་གཅིག་དཀའ་ངལ་འོག་ནས་ཡོད་པའི་སྐབས་དེ་ལ་ཁྲོ་བོ་དཔལ་ལྡན་གྱིས་ཨ་མ་དེ་ཟེར་འདུག་ཨ་མ་ཁྱོད་ནི་ཁྱོད་སེམས་ཁྲལ་བྱེད་དགོས་མ་རེད། དམག་ལ་ང་འགྲོ་གི་ཡིན་ཟེར། ད་དམག་ལ་འགྲོ་བའི་དཀའ་ངལ་ཡོད་མ་རེད། ང་འགྲོ་གི་ཡིན་ཟེར་ཏེ། ཨ་མ་ཁྱོད་ཡོང་གི་མ་རེད། བུ་གུ་ཆུང་ཆུང་རེད། ཡོང་གི་མ་རེད་ཟེར་ཏེ། ང་ལོ་ཆུང་ཆུང་ཡིན་ན་ངའི་བསམ་བློ་དང་དེ་ནི་ངའི་སྟོབས་དེ་ཆུང་ཆུང་ཆུང་ནི་མ་རེད། ང་འགྲོ་ཐུབ་ཀྱི་རེད་ཟེར་ནས། གང་ལྟར་ཀྱང་ཐ་མ་ཐང་སྟོང་རྒྱལ་པོ་དེ་ལ་དམག་ལ་འགྲོ་བའི་ལོ་རྒྱུས་ཅིག་ཡོད་པ་རེད། སྐུ་ན་གཞོན་ཕལ་ཆེར་དགུང་ལོ་བཅུ་གྲངས་ཅིག་ཡིན་གྱི་རེད། ད་ངས་ད་ཞུས་བསམ་པ་གཙོ་བོ་དེ་རེད། ད་དམག་ས་ལ་འགྲོ་བའི་སྐབས་དེ་ཡང་ད་དཔེ་མི་རྒན་པ་དེ་ཚོ་ལ་གུས་ཞབས་དང་ཐབས་ལམ་དཔེ་དེ་དཔེ་ཅི་ན་མ་འདྲ་བ་ཅིག་ཡིན་པ་ཡིན་ཏེ། ད་ཐ་མ་དམག་མི་རྒན་པ་ཅིག་སྐད་ཆ་དྲིས་འདུག་ཨ། ཁྱོད་ད་ཁྱེད་རང་ནང་ལ་པཱ་ལགས་ཡོད་རེད། བུ་ད་ཁྱེད་རང་སྤུན་ཀྱག་རྒན་པ་ཡོད་རེད། དེ་ཚོ་མ་ཡོང་ནས་ཁྱོད་ཡོང་དགོས་པའི་རྒྱུ་མཚན་དང་། ཨ་ནི་ཁྱོད་དཔེ་དེ་ད་དམག་མི་དཔེ་དེ་མ་འདྲ་བ་ཅིག་འདུག་དེ་འདྲའི་སྐད་ཆ་བཤད་ཡོད་སྐབས་ལ་ང་དམག་ལ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་མ་ལ་དཀའ་ངལ་མ་འཕྲད་ཡའི་ཆེད་དུ་ཡིན། དེ་མ་གཏོགས་ང་གིས་དགྲ་དང་གཉེན་ཟེར་ཡ་དང་ཕ་རོལ་བ་ལ་ད་ཕ་རོལ་སྲོག་ལ་འཚེ་བའི་ཆེད་དེ་འདྲའི་ཆེད་དུ་རྩ་བ་ནས་མིན། དེ་ད་སོང་བའི་སྐབས་ལ་ཕལ་ཆེར་ད་ཁོ་རང་ལ་སྐད་ཆ་དྲིས། ད་ག་རང་རེད། ཁྱེད་རང་གནས་སྟངས་མང་པོ་དང་ང་དོ་སྣང་བྱུང་། ཁྱེད་རང་བྱེད་སྟངས་དེ་ལ་ལྟ་བ་ཡིན་ན། ད་ཕར་ཕྱོགས་དམག་གི་དགྲ་ངོ་དེ་ཕར་བཟློག་ཡག་གི་ཙམ་མ་གཏོགས། ད་ཕར་ཕྱོགས་ལ་ད་གནོད་འཚེ་བྱེད་ཡག་གི་བསམ་བློ་ཁྱེད་རང་ལ་རྩ་བ་ནས་མེད་པ་དེ། ད་ཁྱེད་རང་གི་ཞབས་ཕྱི་དང་ང་གོ་བརྡ་རང་གསལ་བོ་འཕྲོད་སོང་ཟེར་ནས། གང་ལྟར་ཀྱང་དེ་གི་འགྲོ་བའི་སྐབས་ལ་དམག་མི་ནང་དུ་སྐད་གྲགས་ལ་ཞུགས་འགྲོ་ཡ་ལོ་ཆུང་ཆུང་ཡིན་པ་གང་ཞིག་ལ། ད་ཆ་ཚང་ལ་ཁོ་ཐབས་ལམ་ཅིག་ཐུབ་ངེས་དང་། དེ་ནས་ཞབས་ཕྱི་ཅིག་ཡག་པོ་ཅིག་ཐུབ་ངེས་དེ་འདྲ་ཡིན་པ་ཡིན་དུས། ད་ཁོ་རང་ཚོ་གྲོང་པ་དང་ད་དེ་སྐད་གྲགས་འདྲ་ཅིག་འགྲོ་འདུག་ཨ། ཨོ་དེ་ཡང་ཁོ་རང་གནས་སྟངས་མ་འདྲ་བ་འདྲ་ཅིག་རེད་ལགས་ན། ལོང་། བྱས་ཙང་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡང་དམག་ལ་ཕེབས་ཡག་དེ་ལས་ཅིག་གི་སྐབས་དེ་དུས་ཀྱི་གནས་སྟངས་ཀྱི་ཐོག་ནས་དམག་ཁྲལ་གྱི་ཆེད་དུ་ཁྱིམ་ཚང་གི་མི་ཅིག་བཏང་དགོས་ཀྱི་ཡོད་དུས་རང་འགུལ་ངང་ནས་ཕེབས་པ་ཅིག་གི་ཆགས་ཀྱི་ཡོད་རེད་ལ། དམག་ལ་ཕེབས་པའི་རྗེས་ལ་ཆ་བཞག་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་གནང་བྱས་བྱས་ད་ཁོ་རང་ནི་ཡང་དམག་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཅིག་གི་མཚན་སྙན་དེ་ཡང་རྒྱ་ཆེ་རུ་ཅིག་ཕྱིན་ཡོད་རེད། ད་དམག་ནས་ཚུར་ཕེབས་པའི་རྗེས་ལ་ཆ་བཞག་པ་ཡིན་པ་ཡིན་ན་ཅིག་གི་གནས་སྟངས་ག་འདྲ་ཅིག་གི་འོག་ནས་ནི་ཁོ་རང་རབ་ཏུ་བྱུང་བ་དང་དགོན་པ་ག་པར་ཕེབས་ཡོད་ན། ད་དམག་ནས་ཕེབས་པའི་རྗེས་ལ་ཡིན་པ་ཡིན་ན་ཁོ་རང་གི་ཕ་མའི་འཆར་གཞི་བྱས་པ་ཡིན་ན་ཁྱིམ་ཚང་སྐྱོང་ཡག་གི་ཅིག་གི་འཆར་གཞི་ཅིག་གི་ཡོད་རེད་དེ། ཡིན་ནའི་ཡང་ཁོ་རང་ནི་ཅིག་གི་དགོན་པར་ཕེབས་ཡག་གི་ཐག་གཅོད་ཅིག་གནང་ཡོད་རེད་བ། ད་ག་རང་ད་ག་རང་། ད་དེ་ད་ལྟ་དེ་ད་ཁྲོ་བོ་དཔལ་ལྡན་ད་སྤྱིར་བཏང་དེ་ཡིན་ས་རེད། སྐུ་ན་གཞོན་དུས་ནས་བཟུང་སྟེ་བུ་གཞན་དང་མ་འདྲ་བ་ཅིག་ཏོག་ཙམ་ཅིག་མཁྲེགས་པོ་དང་དེ་ནས་ཅིག་ད་འཇོན་པོ་འདྲ་བོ་ཅིག་བྱ་བ་ག་རེ་བྱས་ན་ཁོ་བློ་ཁོག་ཆེན་པོ་འདྲ་བོ་དེ་འདྲ་ཅིག་མ་འདྲ་བ་འདྲ་ཅིག་ད་ཡིན་པ་དེ་གཅིག་གཅིག་སྒང་ལ་མ་ད་སྐུ་ན་གཞོན་དུས་དམག་ས་ལ་འགྲོ། དམག་ས་ནས་ད་མི་མང་པོ་ཞིག་དོ་སྣང་བྱེད་ས་གཅིག་དང་། དེ་འདྲའི་ཆགས་པ་དེ་པཱ་ལགས་ཀྱི་བསམ་པ་ལ། ད་བུ་གུ་དེ་ཁྱིམ་སྐྱོང་ཡ་དེ་འདྲའི་ཅིག་བསམ་བློ་ཅིག་བཏང་འདུག་ད་དེ་བུ་གུ་ཆེན་པོ་མ་བུ་གུ་ད་ཁོ་རང་ཚོ་སྤུན་ཀྱག་ནང་གི་ཆུང་བ་དེ་རེད། དེ་ཡིན་ན་བུ་གུ་དེ་ཁྱིམ་བཟུང་བ་ཡིན་ན། ད་ཁྱིམ་ཚང་གི་འཚོ་བ་སྐྱོང་བ་མ་ཡིན་པ། ད་ཁྱིམ་ཚང་དེ་ཡང་ཁོ་རང་ཚོ་གྲོང་པ་ཟེར་ན་འདྲ། ད་ལུང་པ་དེ་ལ་ཏོག་ཙམ་མཐོང་ཆ་འཇོག་ཡོད་ས་གི་ཁྱིམ་ཚང་དེ་འདྲའི་ཆགས་ཡ་གི་རེ་བ་ཡོད་ས་རེད། བུ་གུ་འདི་གཞན་ད་གཞན་དག་གི་དོ་སྣང་ལ་དཔེ་དེ་མ་འདྲ་བ་དང་བརྩི་མཐོང་ཆེན་པོ་དེ་འདྲའི་བྱེད་ས་བུ་གུ་ཅིག་རེད་འདུག་བསམ། དེ་འདྲའི་བསམ་བློ་གི་སྟེང་ནས་དེ་ཁྲོ་བོ་དཔལ་ལྡན་ཁྱིམ་ཚང་སྐྱོང་ཡ་དེ་འདྲའི་བསམ་བློ་བཏང་བའི་སྐབས་ལ། དེའི་གནས་སྟངས་དེ་ཁྲོ་བོ་དཔལ་ལྡན་གྱིས་དང་ལེན་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ངས་ད་ཁྱིམ་ཚང་ངས་རྩ་བ་ནས་བྱེད་ཀྱི་མིན། ང་ཁྱིམ་ཚང་ལ་རྩ་བ་ནས་བསྡད་ཀྱི་མིན་ཟེར་ནས། གང་ལྟར་ཀྱང་དེ་གི་ཐ་མ་ད་ཁོ་རང་གྲྭ་པ་བྱེད། ཁོ་རང་བསམ་པ་ལ་ཁོ་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་དེའི་བསམ་བློ་དེ་ཨུ་ཚུགས་ནས་བརྒྱབ། དེ་ནས་པཱ་ལགས་ཀྱིས་ཁྱིམ་ཚང་ལ་བསྡད་དགོས་ཀྱི་ཡོད་ཟེར་ནས། ད་པཱ་ལགས་ཁྱིམ་ཚང་ལ་བསྡད་དགོས་ཀྱི་ཡོད་ཟེར་རྒྱུ་མཚན་གཙོ་བོ་དེ་ཁྱོད་གྲྭ་པ་བྱས་ན་ཡོང་གི་མ་རེད་ཟེར། ཁྱོད་སྤྱིར་བཏང་ཆུང་དུས་ནས་ད་བཟུང་ནས་དེ་ཚོ་རྒོད་པོ་འདྲ་བོ་ཅིག་ཡོད་ཟེར། ད་ཁྱོད་ད་ཁྱིམ་ཚང་ལ་མཛའ་བོ་མ་བྱེད། ད་གྲྭ་པ་བྱེད་ཡ་ལ་དགོན་པ་ལ་ཁྱོད་མཛའ་བོ་མི་འདུག་ཟེར་བཤད་ཡོད་སྐབས་ལ། ད་ད་ལྟ་ཨ་མ་དེ་སྐད་ཆ་དེ་འདྲས་ཅིག་ཡོད་རེད། ད་ཕོ་རྒོད་ལ་ཆོས་རྒོད་ཡོང་ཟེར་བའི་དཔེ་ཡོད་རེད། ད་བུ་གུ་ཁོ་རང་བསམ་པ་ནང་བཞིན་གྱི་གྲྭ་པ་བྱས་པ་ཡིན་ན་ཅི་བྱས་ན། ད་ང་གཉིས་རྐྱང་པ་ཙམ་དུ་མ་ཟད། ད་མ་གཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་མཁན་གྱི་དེ་འདྲའི་མི་ཡང་ཡོང་སྲིད་པ་རེད། ཨ་ནི་བུ་གུ་ཁོ་རང་ལ་བསམ་པ་ཡོད་ན་བུ་གུ་ཁོ་རང་བསམ་པ་ནང་བཞིན་གྲྭ་པ་བྱེད་ཤོག་ད་བར་དུ་བུ་གུ་འདི་ལོ་ཆུང་དུས་ནས་བཟུང་སྟེ་ང་གཉིས་དང་ཁྱིམ་ཚང་འདི་ཆེད་དུ་ད་བྱ་བ་ནང་དཔེ་མང་པོ་ཞིག་ཡོད། དཀའ་ངལ་མང་པོ་ཞིག་མྱོང་ཡོད་རེད། ད་བུ་གུ་ཁོ་རང་གི་ད་ལྟ་འདི་བུ་གུ་ཁོ་རང་འདོད་པ་ནང་བཞིན་ཁོ་རང་གང་བསམ་པ། ད་ཁོ་རང་འདོད་པ་ནང་དེ་ནས་གྲྭ་པ་བྱས་བཞག་ན་ཟེར་ནས། ད་ཨ་མ་གི་ཐ་མ་བསམ་འཆར་ནང་དེ་སོང་། དེ་ནས་གང་ལྟར་ཀྱང་ཐ་མ་བུ་གུ་དང་ཨ་མ་གཉིས་བསམ་འཆར་ནང་བསྟུན་པའི་སྟེང་ནས། ད་ཁྲོ་བོ་དཔལ་ལྡན་དགོན་པ་ལ་རབ་ཏུ་བྱུང་རྗེས། ད་གྲྭ་པ་བྱེད་རྒྱུ་གི་དེ་ཆོག་མཆན་ཟེར་ན་འདྲ། དེ་གནང་བ་རེད། ཐེངས་དང་པོ་གྲྭ་པ་བྱེད་ས་དེ། བྱང་ཐང་ཟེར། དགོན་པ་བྱང་ཐང་ཟེར་དེ་ལ། ད་གྲྭ་པ་བྱས་ཡོད་རེད། ཐེངས་དང་པོ་གྲྭ་པ་མ་བྱས་གོང་དེ་ལ་སློབ་སྦྱོང་ཕྲན་བུ་བྱས་འདུག་ཐེངས་དང་པོ་དེ་ལ་ཕེབས། དེ་ལ་སློབ་སྦྱོང་བྱས། སློབ་སྦྱོང་བྱེད་རྒྱུ་གཙོ་བོ་དེ། ཡིག་གཟུགས་དཔེར་ན་ད་བོད་ཡིག་དབུ་ཅན་དབུ་མེད་དང་། དེ་ནས་ལཉྫ་དང་ཝར་ཏུ་དང་དེ་འདྲའི་སྐོར་མང་པོ་ཅིག་སྦྱངས་འདུག་དེ་ཙམ་དུ་མ་ཟད་ཁོ་ད་བརྡ་སྤྲོད་དང་སྙན་ངག་དང་དེ་འདྲའི་དེས་མཚོན་པའི་ཐུན་མོང་བའི་རིག་གནས་མང་པོ་ཅིག་ལ་སྦྱོང་བ་བྱས་འདུག་དེ་རྗེས་ཐ་མ་ད་ཁོ་ད་སློབ་སྦྱོང་གི་རྨང་གཞི་སློབ་སྦྱོང་གི་དེ་རྗེས་ནས་ད་ལྟ་གོང་གི་ད་དགོན་པ་བྱང་ཐང་དེ་ལ་ད་གྲྭ་པ་བྱས་པའི་གྲྭ་པ་བྱེད་ས་གི་བླ་མ་དེ་ཕལ་ཆེར་ད་ཉི་མ་སེང་གེ་ཟེར། ཞུས་པ་ཡིན་ཙང་དེ་འདི་ནས་གྲྭ་པ་བྱས་པ་རེད། གྲྭ་པ་བྱས། གྲྭ་པ་བྱས་དེ་མུ་མཐུད་དེ། ད་མུ་མཐུད་དེ་སློབ་སྦྱོང་བྱས་ཡ། དེ་ནས་བཏང་བཏང་ནས་འགྲོ་བ། གྲྭ་པ་བྱས་པའི་སྐབས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྩ་བའི་དང་པོ་དང་པོ་སྐུ་ན་གཞོན་དུས་ཀྱི་མཚན་ཁོ་ཕ་མ་གི་ནམ་རྒྱུན་མཚན་དེ་ཁྲོ་བོ་དཔལ་ལྡན་རེད། དེ་ཡིན་ནའང་ང་ཚོ་གྲྭ་པ་བྱས་པའི་སྐབས་ལ་ད་གྲྭ་པ་དེ་དག་རྒྱས་པ་རྣམ་གསུམ་ཟེར་ནས་མལ་བརྗེ་ཡ་དང་། དེ་ནས་གོན་པ་དང་རྟགས་ཆ་ལུགས་བརྗེ་པོ་རྒྱག་ཡ་དང་། དེ་ནས་བསམ་བློ་བརྗེ་པོ་རྒྱག་ཡ་ཟེར་ནས་ཁོ་ད་བརྗེ་པོ་རྒྱག་དགོས་ཡ་གསུམ་ཡོད་པའི་ནང་གི་གཅིག་དེ་མལ་བརྗེ་པོ་རྒྱག་ཡ་དེ་རེད། ད་སྐྱ་བོའི་མལ་དེ་བཞག་ནས་ཁོ་རབ་བྱུང་གི་མལ་ཅིག་གནང་དགོས་པ་ཡིན་དུས། རབ་ཏུ་བྱུང་ས་ད་བྱུང་ས་གི་བླ་མ་ད་སློབ་དཔོན་ཉི་མ་སེང་གེ་ཟེར་དེའི་དྲུང་ནས་རབ་ཏུ་བྱུང་བའི་སྐབས་ལ་རབ་ཏུ་བྱུང་བའི་མཚན་ལ་བརྩོན་འགྲུས་བཟང་པོ་ཟེར་ནས་དེ་གནང་འདུག་ཡིན་ནའང་རྗེས་ནས་བརྩོན་འགྲུས་བཟང་པོ་ཟེར་བའི་མཚན་དེ་ཧ་ཅང་གི་ཁོ་དར་ཆ་ཟེར་ན་འདྲ། ད་དེང་སང་ད་བརྩོན་འགྲུས་རྒྱལ་པོ་ཟེར་ན་ཐང་སྟོང་རྒྱལ་པོ་ཡིན་པ་མང་ཆེ་ལ་ར་འགྲོ་ཞེ་དྲག་འཕྲོད་ཀྱི་མ་རེད། ཡོངས་གྲགས་ཀྱི་ཐང་སྟོང་རྒྱལ་པོ་ཟེར་ནས་ཞུ་བསྡད་ཡོད་མ་གཞི། བརྩོན་འགྲུས་བཟང་པོ་ཟེར་ནས་ད་དེ་ཞུ་མཁན་དེ་ཚོ་དཀོན་པོ་འདྲ་འདུག་ཨ་ལ། ལོ། ཏག་ཏག་ཨ་ནི་རབ་ཏུ་བྱུང་བའི་རྗེས་ལ་མཚན་དེ་བརྩོན་འགྲུས་བཟང་པོ་ཞེས་བྱས་བཏགས་གནང་ཡོད་རེད་ལ། ཨ་ནི་དམིགས་བསལ་ད་ཅིག་གི་ནང་པའི་གཞུང་དེ་གའི་སློབ་སྦྱོང་གནང་ཡག་གི་ཐོག་ལ་ཨ་ནི་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་ཞེ་དྲག་ཅིག་གི་གནང་ཡོད་དུས། ཨ་ནི་ཡང་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཅིག་གི་ཨ་ནི་ནང་ཆོས་སློབ་གཉེར་གྱི་གནས་སྟངས་དེ་གའི་ཡང་ག་འདྲ་ཅིག་གི་བྱུང་ཡིན་ན་ཞིབ་ཕྲ་ཅིག་ངོ་སྤྲོད་གནང་རོགས་གནང་། ལགས། ད་ནང་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ནི་ང་ཚོ་དེང་སང་ཡང་མང་པོ་ཅིག་གིས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་ན་ཁོ་གྲུབ་ཆེན། ད་གྲུབ་ཆེན་ཟེར་ན་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་གོ་བ་ཁྱད་མཚར་ནང་ལེན་འགྲོ་གི་འདུག་གྲུབ་ཆེན་ཟེར་དུས་དེ་མི་ཉོབ་ཚུབ་ཚུབ་འདྲ་བོ་ཅིག་ད་ཁྱད་མཚར་བོ་དེ་འདྲའི་གོ་བ་ལེན་མཁན་ཅིག་འདུག་བ། ད་ཐང་སྟོང་རྒྱལ་པོ་དེ་དེ་འདྲའི་རང་ཁྱོན་ནས་ཡིན་ས་མ་རེད། ཐང་སྟོང་རྒྱལ་པོ་དེ་མཁས་པ་གཞུང་བཀའ་པོད་ད་ཐུན་མོང་བའི་རིག་གནས་དང་གཞུང་བཀའ་པོད་ལྔ་ཆ་ཚང་ལ་ད་སྦྱོང་བ་ཅིག་མཁས་པ་དཔེ་ཆེན་པོ། ད་མཁས་པ་ཆེན་པོ་ཡིན་པ་དེ་ཡང་ཁོ་རང་ད་གསན་བསམ་གི་དེའི་བརྒྱུད་རིམ་སྟེང་ནས་གསལ་པོ་འདྲ་བོ་ཅིག་རང་བཞིན་ཡོང་གི་འདུག་ད་ལྟ་རབ་ཏུ་བྱུང་བ་ཐེངས་དང་པོ་རབ་ཏུ་བྱུང་ས་དེ་གོང་དུ་ཞུས་པ་ནང་བཞིན་གི་ད་དགོན་པ་བྱང་ཐང་ཟེར་དེ་ལ་རེད། དགོན་པ་བྱང་ཐང་ཟེར་དེ་ལ་རབ་ཏུ་བྱུང་། རབ་ཏུ་བྱུང་ནས་རྨང་གཞིའི་སློབ་སྦྱོང་ནང་ཆ་ཚང་དེ་ལ་གནང་། དེ་ནས་རིམ་པས་ད་གཙང་གི་ད་ང་རང་དེ་ང་རང་ཆོས་སྡེ་ད་དེ་ལ་ཕེབས་པ་རེད། དེ་ནས་དེ་རྗེས་ནས་ཡང་བསྐྱར་མི་གི་ད་མདོ་སྟོད་ཕྱོགས་ཀྱི་ད་ལྕགས་རི་དགོན་པ་ཟེར་དེ་ལ་ཕེབས་པ་རེད། དེ་རྗེས་ནས་ད་གང་ལྟར་ཀྱང་དེ་དང་དེ་ལ་ཕེབས་ནས་ད་དཔེར་ན་དགེ་རྒན་མང་པོ་ཅིག་ད་མདོ་ཕྱོགས་ལ་མཁས་པ་རེད། སྔགས་ཕྱོགས་ལ་མཁས་པ་རེད། དེ་ནས་ད་དགེ་རྒན་མང་པོ་བསྟེན། ད་ཚད་མ་རིག་པའི་གཞུང་ལུགས་རེད། ཕར་ཕྱིན་རེད། དབུ་མ་རེད། མཛོད་རེད། འདུལ་བ་བཀའ་པོད་ལྔ་ཆ་ཚང་བ་ལ་སྦྱོང་བ། ད་ལོ་མང་པོ་རུ་སྦྱོང་བ་གནང་། དེ་བྱས་ནས་ད་དེའི་སྦྱོང་བ་གནང་བའི་སྐབས་དེ་ལ་ཡང་དེ་ད་བརྩོན་འགྲུས་བཟང་པོ་གནས་སྟངས་དེ་དཔེ་དེ་མ་འདྲ་བ། ད་སློབ་སྦྱོང་གནང་བའི་སྐབས་དེ་ལ་དཔེ་ད་སློབ་སྦྱོང་ལ་ད་དེང་སང་སྐད་ཆ་བྱས་པ་ཡིན་ན་བསམ་བློ་འཁོར་རྒྱུ་ཟེར་ན་འདྲ། ཡང་ཞུ་རྒྱུ་མང་དྲགས་ནས་ད་སློབ་སྦྱོང་ནང་བསམ་བློ་འཁོར་བའི་ད་འཁོར་སོང་བའི་སྐབས་ལ་ཉི་མ་གཉིས་གསུམ་དེ་འདྲའི་ལ་ཁྱོན་ནས་ཅིག་ཁ་ལག་མ་དྲན་ཡ་དང་ཁ་ལག་ཁྱོན་ནས་མ་ཟ་མཁན་དེ་འདྲའི། ད་དེ་འདྲའི་གནས་སྟངས་ཅིག་དེ་ནས་དཔེ་ལྟོ་སྐྱ་གོས་ཧྲུལ་ཟེར་ནས་ང་ཚོ་རྒྱུན་གྱི་གསུང་སྲོལ་ཡོད་བསྡད་པ་ནང་བཞིན་གྱི། ད་ཁ་ལག་ཡོད་ན་ཁ་ལག་དཔེ་སྐྱོ་བོ། ཨ་ནི་ད་ཅི་ན་བཟའ་ཡོད་ན་ན་བཟའ་ཕྱི་ལ་དོ་སྣང་མ་བྱེད་མཁན། ན་བཟའ་ཡང་དཔེ་སྐྱོ་བོ་བསྣམས་མཁན། ད་ལྟོ་སྐྱ་གོས་ཧྲུལ་དང་དེ་ནས་ཁ་ལག་ཡང་གོང་དུ་ཞུས་པ་ནང་བཞིན་ཉི་མ་གཉིས་གསུམ་ལ་ཁོ་སློབ་སྦྱོང་སྐྱོང་བ་ལ་མགོ་འཁོར་ནས་ཁ་ལག་མ་ཟ་ནས་ཁ་ལག་ཟ་ཡ་དྲན་པ་བརྗེད་འགྲོ་མཁན་དེ་འདྲའི་དཔེ་དེ་མ་འདྲ་བ་ཆགས་སོང་དུས། སྐབས་གཅིག་ལ་ཡང་གནས་སྟངས་དེ་འདྲའི་འོག་ནས་ད་ང་རང་དང་དེ་ཚོ་ནས། ད་ཁོ་རང་ཚོ་ད་སློབ་གྲོགས་ཟེར་ན་འདྲ་དེ་ཚོ་བརྩོན་འགྲུས་སྨྱོན་པ་ཟེར་ནས་ད་ཡང་བརྩོན་འགྲུས་སྨྱོན་པ་ཟེར་ནས་དེ་འདྲའི་མིང་ཅིག་ཐོགས་འདུག་དེ་ཐོགས་དགོས་པའི་རྒྱུ་མཚན་གཙོ་བོ་དེ་མི་གཞན་དག་དང་ཁོ་བྱེད་སྟངས་ཁོ་འགྲོ་སྟངས་ཁྱོན་ནས་མ་འདྲ་བ། དེ་འདྲའི་ཡིན་པ་ཡིན་དུས་ད་བརྩོན་འགྲུས་སྨྱོན་པ་ཟེར་ནས་དེ་འདྲའི་མིང་ཅིག་ཐོགས་པ་རེད། དེ་ཡང་ཁོ་གནས་སྟངས་བརྒྱུད་རིམ་ནང་གཅིག་དེ་རེད། དེ་ནས་ཇི་སྙེད་ནང་ཐ་མ་ཁོ་ཚོ་ལ་གྲྭ་སྐོར་ཕེབས་པ་རེད། གྲྭ་སྐོར་ཟེར་ན་དེང་སང་ཕལ་ཆེར་རྒྱུགས་སྤྲོད་རྣམ་པ་ནང་གཅིག་རེད། དེང་སང་ཡིན་ན་ཁོ་སློབ་སྦྱོང་ད་དཔེར་ན་ཕར་ཕྱིན་ཡིན་ན་ཕར་ཕྱིན་གྱི་རྗེས་ནས་ཁོ་ཕར་ཕྱིན་གྱི་གྲྭ་སྐོར་ལ་ཕེབས་ཡ་དང་། དེ་ནས་དབུ་མ་གི་སློབ་སྦྱོང་གྲུབ་པ་ཡིན་ན་དབུ་མ་གི་སློབ་སྦྱོང་གྲུབ་པའི་རྗེས་ནས་གྲྭ་སྐོར་ལ་ཕེབས་ཡ་དང་། ད་གྲྭ་སྐོར་ཕེབས་ཟེར་ན། ད་དཔེར་ན་ད་ཕར་ཕྱིན་གྱི་སློབ་སྦྱོང་ཚར་སོང་བའི་རྗེས་ནས་ད་ཕར་ཕྱིན་གྱི་གཞུང་ད་རྒྱ་གཞུང་དང་ད་བོད་མཁས་པས་བརྩམས་པའི་གཞུང་ཆ་ཚང་ལ་སྦྱོང་བ་མཐར་སོན་པ་གནང་། མཐར་སོན་པའི་རྗེས་ནས་སོ་སོ་གི་སྦྱོང་བ་གནང་ས་དགོན་པ་དེ་ནས་བཟུང་སྟེ་ད་དུས་སྐབས་དེའི་བོད་ལ་ཁོ་ད་བཤད་གྲྭ་དང་དེ་ནས་མཚན་ཉིད་ཀྱི་འཆད་ཉན་ཡོད་སའི་དགོན་སྡེ་ད་ཆེས་ཆེ་དེ་ཚོ་ལ་སྐོར་ར་བརྒྱབ་ནས། དཔེར་ན་ངས་ཕར་ཕྱིན་བལྟས་ཚར་ཡོད། ང་ལ་ད་ཕར་ཕྱིན་གྱི་ཐོག་ནས་རྟགས་གསལ་དང་དྲི་བ་དྲིས་པ་ཡིན་ན་ད་དྲི་བ་ཆ་ཚང་ངས་ལན་ཐེབས་ཀྱི་ཡོད་ཟེར་ཡ་དེ་འདྲའི། དེ་འདྲའི་ཐོག་ནས་ཚུར་རྟགས་གསལ་དང་ལན་འདེབས་བྱེད་ཡ་དང་། ཕར་རྟགས་གསལ་དང་ཡང་ཕར་ཕྱོགས་ལ་ཕར་ཕྱོགས་ཀྱི་དམ་བཅའ་དེ་ལ་སུན་འབྱིན་བྱེད་ཡ་གི། དེ་འདྲའི་ཐོག་ནས་གྲྭ་སྐོར་ཕེབས། གྲྭ་སྐོར་ཕེབས་དུས་ད་ཁོ་རང་དང་མཉམ་དུ་གྲྭ་སྐོར་ཕེབས་མཁན་ད་ཁོ་རང་ཚོ་སྐོར་སློབ་གཉེར་བ་འགའ་ཤས་ཅིག་ཡོད་རེད། དེ་ཡིན་ན་ཡང་གཞན་དག་དེ་ཚོ་དང་དེ་ནས་བརྩོན་འགྲུས་བཟང་པོ་གི་གྲྭ་སྐོར་ཕེབས་སྟངས་དང་ཁྱོན་ནས་འདྲ་གི་ཡོད་མ་རེད། ད་གཞན་དག་དེ་ཚོ་ད་གྲྭ་སྐོར་ཕེབས་པའི་སྐབས་ལ་ང་མཁས་པ་ཆེན་པོ་རེད། ད་ཁོ་དེ་དཔེ་མཁས་པ་རེད། ད་དེ་མཁས་པ་ཆེན་པོ་རེད། དེ་སློབ་སྦྱོང་ཡག་པོ་འདུག་ཟེར་དེ་འདྲའི་མཚན་སྙན་གྲགས་དོ་སྣང་བྱེད་མཁན་དེ་མང་པོ་འདྲ་ཅིག་ཡོད་ས་རེད། ཡིན་ན་ཡང་ད་བརྩོན་འགྲུས་བཟང་པོ་དེ་འདྲའི་ཁྱོན་ནས་བྱེད་གི་མི་འདུག་ད་ཁོང་དཔེ་ངང་རྒྱུད་རིང་པོ་གཤིས་ཀ་གཙང་མ་ཡ་རབས་ཅིག་ད་དྲང་པོ་གི་སྟེང་ནས་ད་ཆོས་ཆོས་སུ་འགྲོ་བ་དང་ཆོས་ཆོས་དང་མཐུན་པ་བྱེད་བསྡད་པ་མ་གཏོགས། ད་སོ་སོ་ལ་ཅིག་མཚན་སྙན་རག་ཡ་དང་དེ་ནས་མིང་ལ་དེ་འདྲའི་དོ་སྣང་རྩ་ནས་མ་བྱེད་མཁན། ཡང་ཁོ་རང་ཚོ་དེ་སྤྱོད་ལམ་ཁྱོན་ནས་འདྲ་བོ་མི་འདུག་སྐབས་དེ་ལ་རྣམ་ཐར་རྒྱས་པ་དེ་ཚོ་ལྟ་བ་ཡིན་ན་དེ་སྐབས་དེ་ད་ཁོང་མཚན་སྙན་དང་མིང་སྐམ་པོ་དེ་ཕན་ཐོགས་ཁྱོན་ནས་ཡོད་མ་རེད། ངས་ད་ ད་ཁོ་རང་དེའི་ནང་ཅིག་རྣམ་ཐར་ནང་དེ་ཡོད་རེད། ངས་ཐེངས་དང་པོ་གྲྭ་པ་ཁོ་གྲྭ་པ་ཅིག་རབ་ཏུ་བྱུང་བའི་སྐབས་ནས་བཟུང་སྟེ་གཙོ་བོ་ད་ཅིག་ད་མདོ་རྒྱུད་ཀྱི་གཞུང་ལུགས་དེ་ཚོ་ལ་སློབ་སྦྱོང་བྱེད་ཡ་གི་ཆེད་དུ་ཡིན། ཨ་ནི་མདོ་རྒྱུད་ཀྱི་གཞུང་ལུགས་དེ་ཚོ་ལ་སློབ་སྦྱོང་བྱེད་དགོས་པ་དེ་ཡང་གཙོ་བོ་ང་ལ་མིང་སྐམ་པོ་དང་ངའི་ལྟོ་གོས་དང་འཚོ་བ་དེ་འདྲའི་ཆེད་དུ་རྩ་བ་ནས་མིན། ང་སོ་སོ་བསམ་བློ་གི་ཁོ་རྒྱུད་ཀྱི་ད་ཉོན་མོངས་པ་དང་དེ་ནས་སེམས་མ་རུངས་པ་དེ་ཚོ་ད་རུང་བ་དང་ལུས་སུ་རུང་བ་དེ་ཚོ་གི་གཉེན་པོ། ད་དེང་སང་སྐད་ཆ་བྱས་པ་ཡིན་ན། ད་སྤྱོད་ལམ་དང་དེ་ནས་ད་ཤེས་རབ་དེ་ཡར་རྒྱས་གཏོང་ཡག་གི་ཆེད་དུ་ཡིན་མ་གཞི། ཅིག་མིང་སྐམ་པོ་ཐོབ་ཡ་དང་དེ་ནས་ཅིག་དཔལ་འབྱོར་རྒྱས་སྤྲོས་ཆེན་པོ་ཞིག་ཆགས་ཡ་དང་དེ་ནས་ཅིག་གོ་གནས་ཆེན་པོ་རག་ཡ་དེ་འདྲའི་བསམ་བློ་ཁྱོན་ནས་མེད་ཟེར། ཐེངས་དང་པོ་རབ་ཏུ་བྱུང་ནས་ད་སློབ་སྦྱོང་བྱེད་དགོས་པའི་མཐར་ཐུག་དགོས་དོན་དེ་ཡིན་དུས་དེང་སང་སྐད་ཆ་བྱས་པ་ཡིན་ན། ཤེས་ཡོན་གྱི་ངོས་འཛིན་བྱེད་སྟངས་དང་ཤེས་ཡོན་སློབ་སྦྱོང་གི་དགོས་དོན་དེ་ངོས་འཛིན་བྱེད་སྟངས་མ་འདྲ་བ། དེ་ཡིན་པ་ཡིན་དུས་ད་དེ་སྐབས་དེ་ལ་ཁོ་ཚོ་གྲྭ་སྐོར་ཕེབས་པའི་སྐབས་དེ་ལ་ཡང་ཁྲོ་བོ་དཔལ་ལྡན་དེ་གཞན་དང་དཔེ་དེ་མ་འདྲ་བ་ཡིན་དུས། ད་ཡང་མཁས་པ་ཆ་ཚང་གི་ཁྲོ་དེ་ད་བརྩོན་འགྲུས་བཟང་པོ་དེ་ལ་དམིགས་བསལ་གྱི་དོ་སྣང་ཅིག་གནང་གི་འདུག་བ། དཔེ་དེ་ད་འདི་དཔེ་དེ་མ་འདྲ་བ་འདུག་ཅེས་གང་ཡིན་པ་དང་མ་ཡིན་པ་ཁོ་དམ་བཅའ་བྱས་པའི་སྐབས་དེ་ལ་རིགས་གཅིག་མཁན་ཚང་འདྲ་བྱས་དེ་འདྲའི་ཁྱོན་ནས་མ་ཡིན་པ། ཡ་རབས་དྲང་པོ། ཨ་ནི་ཆོས་པ་ད་ངོ་མ་འདྲ་ཅིག་ཚུལ་འཆོས་དང་དེ་ནས་ད་འཇིག་རྟེན་ཆོས་བརྒྱད་ལ་མ་དགའ་མཁན་དེ་འདྲའི་ཡག་པོ་འདུག་ཟེར། དེ་འདྲའི་གཏམ་སྙན་གྲགས་ལ་མ་དགའ་མཁན་དེ་རང་བཞིན་གྱི་གཏམ་སྙན་གྲགས་ཆེན་པོ་ཆགས་འགྲོ་ཡ་འགྲོ། དེ་འདྲའི་གནས་ཚུལ་ཡ་མཚན་པོ་ར་རྣམ་ཐར་ནང་མང་པོ་ཡོད་དེ། དེ་ཡང་ཁོ་རང་གི་སློབ་སྦྱོང་བརྒྱུད་རིམ་དེ་འདྲས་ཅིག་འདུག་དེ་བས། ཅིག་རྣམ་ཐར་དེ་ཡ་མཚན་པོ་ར་ཞུ་གི་འདུག་ལགས་ལ། ལགས་སོ་ལགས་སོ། བྱས་ཙང་ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ནང་ཆོས་ད་སློབ་གཉེར་གནང་ཡ་གཞུང་ལུགས་ཁག་ལ་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡ་ད་འདི་གས་ཀྱི་ཐོག་ནས་ཁོ་རང་མཚན་སྙན་གྲགས་ད་མཁས་པའི་མཚན་ཅིག་གི་ཐོབ་གནང་ཡོད་རེད་ལ། ཨ་ནི་ཁོང་གི་ད་སྐུ་ཚེའི་མཛད་རྗེས་གླེང་བའི་སྐབས་ལ། གཅིག་གི་མཛད་རྗེས་གཞན་ཞིག་དེ་ཡིན་པས་ན་ང་རང་ཚོ་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁོད་ཡོད་པ་ཚང་མས་རྒྱུས་མངའ་ཡོད་པ་གཅིག་དེ་ཡིན་པས་ན་བོད་ནང་ལོགས་ལ་ཤིང་གི་ཟམ་པ་དང་ལྕགས་ཀྱི་ཟམ་པ་མང་པོ་ཞེ་པོ་ཅིག་གི་བསྐྱོན་ཡོད་རེད། བྱས་ཙང་མཚན་ལ་ཡིན་ནའི་ལས་གྲུབ་ཐོབ་ལྕགས་ཟམ་པ་ཞུ་ནའི་རེད། གྲུབ་ཆེན་ལྕགས་ཟམ་པ་ཞེས་བྱས་འདུག་ཟེར་ནི་མཚན་ཅིག་གི་གསོལ་ཡོད་དུས། བོད་ཀྱི་ནི་ས་ཁུལ་ཁག་ནང་ལོགས་ལ་ཟམ་པ་མང་པོ་འདི་ག་ཙམ་ཅིག་གི་བཞེངས་གནང་ཡག་གི་དམ་བཅའ་འདི་གནས་སྟངས་ག་འདྲ་ཅིག་གི་འོག་ནས་བྱུང་བ་རེད་ལོ། ལགས། ད་དེ་གནས་སྟངས་དེ་འདི་ཡིན་ས་རེད། ད་ཐེངས་དང་པོ་ད་ཟམ་པ་བཞེངས་ཡག་གི་བསམ་བློ་འཁོར་སྟངས་ཟེར་དགོས་ན་ད་ཟམ་པ་བཞེངས་ཡག་གི་བསམ་བློ་འཁོར་སྟངས་དེ་ཡང་ད་གནས་སྟངས་མ་འདྲ་བ་འདྲ་གཅིག་ཡིན་ས་རེད། ད་ཁོ་ཐེངས་དང་པོ་དེ་ད་ཟམ་པ་བཞེངས་སྟངས་ཀྱི་བསམ་བློ་འཁོར་དུས་ག་རེ་ཟེར་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་ན་འདྲ། ད་དེ་བརྩོན་འགྲུས་བཟང་པོ་དེ་གཙང་ནས་མར་དབུས་ཕེབས་པ་རེད། དབུས་ཕེབས་དུས་ད་སྐྱིད་ཆུ་བརྒྱུད་ནས་མར་ཕེབས་དགོས་ཀྱི་རེད། དེ་ཕེབས་པའི་སྐབས་དེ་ལ་སྐབས་དེ་སྐྱིད་ཆུ་གི་ཟམ་པ་ཡོད་མ་རེད། དེ་ནས་ད་ང་ཚོ་དེ་གྲུ་གཟིངས་དེ་བརྒྱུད་ནས་ཚུར་ཕེབས་དགོས་པ་ཡིན་དུས་ད་དེ་ག་རེ་ཟེར་བརྩོན་འགྲུས་བཟང་པོ་ཚུར་ཕེབས་སྐྱིད་ཆུ་ཁ་ལ་ཕེབས་པའི་སྐབས་དེ་ལ་སྐྱིད་ཆུ་ཁ་ནས་སྤྱིར་བཏང་གྲུ་གཟིངས་ཡོད་པ་དེ་ན་གྲུ་གཟིངས་དེ་ལ་དེའི་འཚང་ཁ་ཡོད་ས་རེད། འཚང་ཁ་ཡོད། དེ་ནས་ད་གྲུ་པ་དེ་ཁོ་ད་གྲུ་བཏང་མཁན་དེ་ཚོ་གཙོ་བོ་ཁོ་ད་དཔལ་འབྱོར་གྱི་ཆེད་དུ་རེད། སོ་སོ་འཚོ་བའི་ཆེད་དུ་རེད། དེ་ཡིན་པ་ཡིན་དུས། ཁོ་སྐུ་དྲག་དང་དེ་ནས་གླ་ཆ་དེ་ཚོ་ཡག་པོ་སྤྲད་མཁན་དེ་ཚོ་གཙོ་བོ་བྱས་ནས་ཕར་ད་ཕལ་ཆེར་ཚུར་ཅིག་བྱེད་ཡ་མ་ཤེས། ད་མི་མང་སྐྱོ་བོ་དང་དེ་ནས་དཔལ་འབྱོར་གྱི་གནས་སྟངས་དེ་ཚང་ཡག་པོ་མེད་མཁན་དེ་ཚོ་དེ་ད་དེ་ཚོ་ལ་དོ་སྣང་རང་ཞེ་དྲག་ད་མ་བྱས་པའི་གནས་སྟངས་རང་ཅིག་འདུག་དེ་ཅིག་དེ་སྐབས་དེ་ལ་ད་དེ་ད་ཐང་སྟོང་རྒྱལ་པོ་དེ་ད་སྐྱིད་ཆུ་སྒང་ལ་ཕེབས་ཕེབས་དུས་དེ་ནས་ད་གྲུ་ཅིག་ཡོད། གྲུ་ནང་ལ་ཁོ་ད་གྲུ་གི་བདག་པོ་དེ་ལ་སྐད་ཆ་མ་དྲིས་ནས་ད་ཡིན་ཤག་ནང་དེ་སྒང་ལ་བཞུགས་འདུག་གོ། ད་དེ་སྒང་བཞུགས་བཞག་དུས། ད་ད་ལྟ་གོང་གི་གྲུའི་བདག་པོ་ཟེར་ན་འདྲ་གྲུ་པ་ཁོ་རང་ད་ཅིག་ལོ་རྒྱུས་གཞན་དག་བཤད་སྟངས་ཅིག་ཡོད་ན་ཁོ་གཞན་དག་ཅིག་ལ་ཁོང་ཁྲོ་ཟ་གི་ཡོད་རེད། ན་ཁོང་ཁྲོ་དེ་ད་གཞན་དག་དེ་ལ་ཁོང་ཁྲོ་དེ་སུ་མ་ཐུབ་ཚུལ་སྐྱོ་བོ་ཡིན་མཁན་ཁོ་ད་དེ་མདོ་ཁ་དེ་སྐྱོ་བོ་འདྲ་ཡིན་གྱི་རེད། དེ་དྲིན་གྱི་ཐང་སྟོང་རྒྱལ་པོ་མགོ་ལ་ཁོང་ཁྲོ་ཟ། དེ་ནས་ཁྱོད་ང་ལ་སྐད་ཆ་མ་དྲིས་ངའི་གྲུ་ནང་ཁྱོད་ག་རེ་བྱེད་བསྡད་ཡ་ཡིན་ཟེར་ནས་ད་མགོ་ལ་དབྱུག་པ་གིས་གཞུས། དེ་ནས་གཙང་པོ་འདྲ་གཡུགས་འདུག་བ། སྐྱིད་ཆུ་ནང་གཡུགས་འདུག་བ། ཡོད་དུས་དེ་དུས་ད་དེ་དུས་ད་ཐང་སྟོང་རྒྱལ་པོ་གི་ད་དགོན་པ་ལ་ད་ཕར་ཞུ་ཁོ་ད་ཁོ་རང་སྐྱིད་ཆུ་ནང་གཡུག་མཁན་གི་ད་གྲུ་པ་དེ་ལ་ཁོང་ཁྲོ་ད་ཟ་གི་ཡོད་མ་རེད། དེ་ཡིན་ན་ཡང་ད་ཁོ་རང་དགོན་པ་ལ་ངོ་ནས་ད་ཅིག་ཉམ་ཐག་གི་སྐྱེ་བོ་མང་པོ་ཅིག་ལ་སོ་སོ་ད་འགྲོ་འདུག་པའི་ས་གནས་དེ་ལ་ད་འགྲོ་མ་ཐུབ་པ་དང་འགྲོ་བ་ལ་འདི་འདྲའི་དཀའ་ངལ་ཆེན་པོ་ཞིག་ཡོང་གི་ཡོད་པ་རེད། ད་འདི་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་གཙང་པོ་དང་འདི་ཚོ་ལ་ཁོ་གཙོ་བོ་ཟམ་པ་མེད་པའི་དེའི་ད་གནས་སྟངས་ཀྱི་རྐྱེན་པས་རེད། དེ་གཅིག་དེ་ངས་ད་ཁོ་ཟམ་པ་འཛུགས་ཐབས་ཀྱི་ཅིག་བསམ་བློ་གཏོང་གི་ངས་མ་འོངས་པ་ན་ད་གཙང་པོ་དེ་ཚོ་ལ་ད་འགྲོ་ཡ་ལ་ཁོ་དཀའ་ངལ་ཁྱོན་ནས་ད་མེད་པའི་ཁོ་ཟམ་པ་བཟོ་ཡ་གི་དེ་འདྲའི་ཁོ་དམ་བཅའ་བྱེད་ཀྱི་ཡིན་ཟེར་ནས་དེ་ལ་ཐེངས་དང་པོ་དེ་འདྲའི་དམ་བཅའ་གནང་འདུག་བ་ལ། དམ་བཅའ་གནང་དེའི་དམ་བཅའ་གི་རྐྱེན་པས་དེ་ནས་ད་གྲུབ་ཆེན་རེད། དེའི་དམ་བཅའ་དེ་གནང་། དམ་བཅའ་དེ་ནས་དེ་རིང་རིམ་པས་ད་ཟམ་པ་མང་པོ་བཙུགས་པ་རེད། ད་ཟམ་པ་བཙུགས་སྟངས་དེ་ལ་བརྒྱུད་རིམ་རང་དེ་ཚོ་མང་པོ་འགྲོ་གི་ཡོད་རེད། ཐེངས་དང་པོ་ངས་ད་ལྟ་ཧ་གོ་བ་བྱས་པ་ཡིན་ན་ད་དྲིན་ཆེན་ཐང་སྟོང་རྒྱལ་པོ་ཐེངས་དང་པོ་ཟམ་པ་ད་ཟམ་པ་བཙུགས་དུས་དེ་རེད། ད་ཟམ་པ་བཙུགས་དུས་ད་ཟམ་པ་བཞེངས་རྒྱུ་ད་འགོ་བཙུགས་དུས་ཕལ་ཆེར་ལོ་60་ལྷག་ཅིག་རེད། ཐེངས་དང་པོ་ཟམ་པ་བཞེངས་པའི་སྐབས་དེ་དེ་རེད་འདུག་དགུང་ལོ་ཕལ་ཆེར་70་ཡིན་ས་ཡོད། ད་དགུང་ལོ་70་གོང་ནས་ཟམ་པ་དང་པོ་དེ་བརྒྱབ་པ་རེད། དེ་རྗེས་དེ་དགུང་ལོ་དེ་ཚོ་བགྲེས་པོ་འགྲོ། ད་དེ་དགུང་ལོ་དེ་ཚོ་བགྲེས་པོ་འགྲོ་གཅིག་རེད། དེ་རྗེས་གང་ལྟར་ཀྱང་ཁོ་གནས་སྟངས་དེ་ཅིག་བྱུང་བ་རེད། དེ་རྗེས་དེ་ཐེངས་དང་པོ་ཟམ་པ་ད་དེ་སྐབས་དེ་ཟམ་པ་བཙུགས་ཟེར་ན་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་དེ་ ཁོ་རྒྱུ་ཆ་གི་སྟེང་ནས་དཀའ་ངལ་ཅིག་ཡོད་པ་རེད། དེ་ནས་ཟམ་པ་ཁོ་བཙུགས་པ་ལ་ཡང་ཟམ་པ་བཙུགས་སྟངས་ཁོ་སློབ་སྦྱོང་ཟེར་ན་འདྲ་ཁོ་ཉམས་མྱོང་དང་ད་གནས་སྟངས་དམིགས་བསལ་བ་གཅིག་མ་གཏོགས་གང་གང་བྱུང་བྱུང་གི་ཟམ་པ་བཙུགས་མ་ཐུབ་ཡ་འདྲ་གཅིག་རེད། དེ་ཡིན་ན་ཡང་ད་ཁོ་ད་དེ་ཆ་ཚང་ལ་གདོང་ལེན་བྱེད་ཡ་རེད། ཐེངས་དང་པོ་ཟམ་པ་གི་ལྕགས་ཀྱི་བཟོ་སྐྲུན་དེ་ཁམས་ཀོང་པོ་ཡུལ་ནས་བྱས་ཡོད་བསམ་སོང་། ད་དེང་སང་ང་ཚོ་ཀོང་པོ་ཡུལ་ཟེར་ཡ་དེ་ད་གང་དེ་ད་ཀོང་པོ་ཡུལ་དེ་ལ་གནང་། ཀོང་པོ་ཡུལ་དེ་ལ་གནང་བའི་སྐབས་དེ་ཀོང་པོ་ཡུལ་ལ་ཅི་བྱས་ན་ལྕགས་ཀྱི་གཏེར་ཁ་དང་དེ་ཚོ་ཅི་བྱས་ན་ཡག་པོ་འདྲ་ཅིག་ཡོད་ས་རེད། ཀོང་པོ་ཡུལ་ལ་ལྕགས་ད་གཏེར་ཁ་བཏོན། དེ་ནས་དེ་ལ་ཁོ་ལྕགས་ཀྱི་བཟོ་གྲྭ་ཅིག་བཙུགས་འདུག་ཐེངས་དང་པོ་དེ་ལ་ལྕགས་ཀྱི་བཟོ་གྲྭ་བཙུགས། ལྕགས་བཟོ་གྲྭ་བཙུགས་ཏེ་ངས་ད་ལྟ་དྲན་པ་བྱས་པ་ནི་ལྕགས་བཟོ་གྲྭ་བཙུགས་ནས་ཐེངས་དང་པོ་ལྕགས་རྟ་འདོམ་པ་18་ཅན་གཅིག་རེད། གྲངས་ཀ་དཔེ་མང་པོ་དེ་ལ་ཅིག་བཟོ། དེ་ནས་དེ་ཡ་ད་དབུས་ནས་ཡ་བཀག་འདུག་བཀག་ཕལ་ཆེར་ཁལ་མ་200་ཡིན་ས་ཡོད། ང་དེ་ཁལ་མ་200་ཡིན་ནས་གཅིག་ལ་ཡ་བཀག་ཡ་དབུས་ལ་ཡ་དྲངས། དེ་ནས་དབུས་ནས་རིམ་པས་རིམ་པས་ཁོ་ད་ཟམ་པ་བཙུགས་ཡ། ད་ཟམ་པ་ཐེངས་དང་པོ་དེ་ཁོ་རང་ཐེངས་དང་པོ་དཀའ་ངལ་འཕྲད་ས་གི་ད་ལྟ་སྐྱིད་ཆུ་གི་དེ་སྒང་ལ་བཙུགས་པ་རེད། དེ་གཅིག་རེད། ད་ཐེངས་དང་པོ་ཟམ་པ་ཅིག་ཡོང་སྟངས་ནང་བ་དེ་རེད། ད་དེ་ཡང་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟམ་པ་བཙུགས་སྟངས་དེ་ལ་ཡང་མ་འདྲ་བ་གཅིག་འདི་འདུག་སྤྱིར་བཏང་ཟམ་པ་གི་གྲངས་ཀ་ག་ཚོད་བཙུགས་དེ་ངས་འོག་ནས་ཡོང་གི་རེད་ན། ཟམ་པ་བཙུགས་སྟངས་དེ་ད་རྩ་བའི་དེ་ངས་གོང་དུ་ཞུས་པ་ནང་བཞིན་གི་དེ་ད་སྐྱིད་ཆུ་གི་སྟེང་གི་ཟམ་པ་དེ་དེ་རེད། དེ་བཙུགས་པ་རེད། དེ་བཙུགས་པའི་སྐབས་ལ་ལྕགས་དེ་མང་ལྕགས་དང་ལྕགས་རྟ་དེ་མང་ཆེ་བ་ཀོང་པོ་ཡུལ་ནས་ཚུར་དྲངས་ཡོང་བ་རེད། དེ་ནས་ད་དེ་ལྕགས་དང་ལྕགས་རྟ་རྐྱང་པ་མ་ཡིན་པ་དེ་ལ་ཁོ་ཐག་པ་མང་པོ་ཞིག་དགོས་ཡོད་དུས། ཁོ་ཐག་པ་ཐེངས་དང་པོ་དེ་ཚོ་དཀའ་ངལ་འཕྲད་ཡོད་ས་རེད། རག་མ་རག་དེ་ཚོ་དཀའ་ངལ་འདྲ་བོ་ཅིག་འཕྲད་ཡོད་ས་རེད། ས་གནས་ཀྱི་ད་དཔོན་པོ་དེ་ཚོ་གི་ཏག་ཏག་ཁོ་རྒྱབ་སྐྱོར་འདྲ་བོ་བྱེད་མ་བྱེད། དེ་ནས་དེ་དུས་ད་དེ་སྐབས་དེ་ལ་ཅིག་ད་མི་གཅིག་གིས་ཟམ་པ་རྒྱག་གི་ཡིན་ཟེར་ན་དེའི་ཟམ་པ་གི་ལས་གཞི་དེ་ལམ་ལྷོང་ཡོང་གི་མ་རེད་བསམ་པ་མ་གཏོགས། དེ་ཅིག་དེ་ལམ་ལྷོང་ཡོང་གི་རེད་ཏག་ཏག་ཡོང་གི་རེད་བསམ་གྱི་མི་མང་ཆེ་བ་ལ་གདེང་ཚོད་ཞེ་དྲག་ཡོད་ས་མ་རེད། གདེང་ཚོད་མེད་པ་དེའི་རྐྱེན་པས་སྐབས་དེ་སྡེ་པ་སྐྱིད་ཤོད་པའི་ད་སྐབས་དེ་ད་དབུས་ཕྱོགས་དཔོན་པོ་ར་སྡེ་པ་སྐྱིད་ཤོད་པ་རེད། སྡེ་པ་སྐྱིད་ཤོད་པས་དེ་ལ་རྒྱབ་སྐྱོར་ནང་ཞེ་དྲག་བྱེད་མི་འདུག་སྡེ་པ་སྐྱིད་ཤོད་པས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། སྡེ་པ་སྐྱིད་ཤོད་པ་རྐྱང་པ་མ་ཡིན་པ་སྐབས་ཀྱི་དེའི་ཡོང་གི་གྲོང་པ་དེ་ཚོ་ཏག་ཏག་རྒྱབ་སྐྱོར་བྱེད་ཀྱི་ཡོད་མ་བྱེད་ཀྱི་ཡོད་ད་ཡོད་ས་མ་རེད། དེའི་རྐྱེན་པས་ད་ཐང་སྟོང་རྒྱལ་པོ་ཁོ་རང་ཤར་གསང་ཕུ་བྱས་ནས་ད་སྡེ་པ་སྐྱིད་ཤོད་པ་ལ་ངས་ཀོང་པོ་ཡིན་ནས་ཡ་ལྕགས་འདི་འདྲའི་མང་པོ་ཅིག་ཁྱེར་ཡོང་། དེ་ནས་ཟམ་པ་ད་བཙུགས་ཡ་བྱེད་ཀྱི་ཡོད། ཁྱེད་རང་ང་ལ་ཁོ་ཐག་པ་དང་ཆ་རྐྱེན་གྱི་ཐོག་ནས་ཁྱོད་ནས་ཁོ་རྒྱབ་སྐྱོར་ཁྱོན་ནས་མ་བྱེད་ཡ་དེ་ཁྱེད་རང་བསམ་པ་ཆུང་ཆུང་ཡིན་པའི་རྟགས་རེད། ཁྱོད་ག་རེ་ཟེར་ཁོག་རྒྱ་ཆེན་པོ་མ་ཡིན་པ་དང་གཟིགས་རྒྱང་རིང་པོ་མེད་པའི་དེ་འདྲའི་རྟགས་རེད་ཟེར་ནས་དེ་ཚོ་སྐྱོན་འཛུགས་ཟེར་ན་འདྲ་སྐད་ཆ་དེ་འདྲའི་ཅིག་གསུངས་འདུག་གསུངས་ཐ་མ་གང་ལྟར་ཡང་དེ་མི་མང་གང་ལ་གང་འཚམ་རྒྱབ་སྐྱོར་བྱས་པ་རེད། མི་མང་ངས་ད་ལྟ་དྲན་པ་བྱས་པ་ཡིན་ན་མི་མང་དེ་ནས་ཐག་པ་བརྒྱབ་ཟེར་ན་མི་ཁུར་100་ཡིན་ནས་ཅིག་སྤྲད་པ་རེད་ཟེར། སྤྲད། ད་གང་ལྟར་ཡང་དེ་ཡི་ཐེངས་དང་པོ་སྐྱིད་ཆུ་གི་ཟམ་པ་དེ་དེ་ཅིག་བཙུགས་པ་རེད། གོང་དུ་ཞུས་པ་ནང་བཞིན་ཐེངས་དང་པོ་ད་ཟམ་པ་ཐེངས་དང་པོ་སྐྱིད་ཆུ་ཟམ་པ་དེ་བཙུགས་པའི་སྐབས་ལ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དགུང་ལོ་70་རེད། དགུང་ལོ་70་སྐབས་དེ་ཟམ་པ་དང་པོ་དེ་གྲུབ་སོང་བ་རེད། ད་བོད་ཀྱི་རྒྱལ་ས་ལྷ་སར་སྐྱིད་ཆུའི་ཟམ་པ་འདི་ཐོག་མར་བཙུགས་གནང་བ་ཆགས་གནང་གི་ཡོད་རེད་བ། ལོང་ད་ལྕགས་ཀྱི་ཟམ་པ་ཕུད་པའི་ཡང་ཤིང་གི་ཟམ་པ་བཙུགས་གནང་ཡོད་ལ་ནི་སྐུ་ཚེའི་རིང་ལ་ཁྱོན་ཟམ་པ་ག་ཚོད་ཙམ་ཅིག་གི་བསྐྱོན་ཡོད་ན། དེ་ཟམ་པ་དེ་དཔེ་མང་པོ་རེད་ཤག་ད་དེ་ད་སྐུ་ཚེ་ནང་ལ་སྤྱིར་བཏང་ཟམ་པ་ཅིག་དེ་ད་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་སྤྱིར་བཏང་ལྕགས་ཀྱི་ཟམ་པ་དང་ཤིང་གི་ཟམ་པ་དང་ལྕགས་ཀྱི་ཟམ་པ་དང་ཤིང་གི་ཟམ་པ་རྐྱང་པ་མ་ཡིན་པ་ཡང་དེ་མང་པོ་ཅིག་བཞེངས་འདུག་ད་གྲུ་ཆེན་དང་དེ་ནས་ད་གྲུ་གཟིངས་ད་ཤིང་ཆེན་ད་ཤིང་ཆེན་དང་དེ་ནས་གྲུ་འབྲི་བ་དེ་འདྲ་ཡང་མང་པོ་བཞེངས་འདུག་ད་དཔེར་ན་ད་ལྟ་ངས་ད་ཞུ་བ་གཅིག་དེ་ལྕགས་ཀྱི་ཟམ་པ་དེ་བསྡོམས་པས་དེ་ཡིན་ས་ཆེ་ཆུང་བསྡོམས་པས་58་དང་དེ་ནས་ཤིང་གི་ཟམ་པ་དེ་60་ཐམ་པ། དེ་ནས་ད་དེ་ཤིང་ཆེན་དང་གྲུ་འབྲི་བ་དེ་ཚོ་ཡང་118་ཡིན་མིན་དེ་བཞིན་ད་ཟམ་པ་དཔེ་མང་པོ་བཙུགས་འདུག་བསྡོམས་པས་ཟམ་པ་རྐྱང་པ་དེ་58་དང་60་ཐམ་པ་བསྡོམས་པས་ད་ཟམ་པ་118་དེ་འདྲ་བཙུགས་པ་རེད། དེ་ཟམ་པ་དེ་རེད། ཟམ་པ་ངས་ཐེངས་དང་པོ་ཟམ་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ལྷ་ས་གི་སྐྱིད་ཆུ་སྒང་ཟམ་པ་དེ་རེད། ཐེངས་ད་ཁོ་མཐའ་མ་གི་ཟམ་པ་དེ་དེ་རེད་འདུག་ག་རེ་ཟེར། ཡར་ཀླུང་གི་ད་ཉ་མགོ་གྲུ་ཁ་ཟེར་ཡ་གི་དེའི་ལྕགས་ཟམ་དེ་རེད་འདུག་ཐེངས་ཁོ་མཐའ་མ་མཐའ་མ་གི་ཟམ་པ་དེ་རེད། དེ་ནས་ཟམ་པ་ཡང་རིང་ཤོས་དང་ཐུང་ཤོས་བྱས་པ་ཡིན་ན་དེ་ཟམ་པ་རིང་ཤོས་དེ་ཕལ་ཆེར་ད་དེང་སང་གི་འདི་བཤད་སྟངས་བྱས་པ་ནི་སྨི་ཁྲི་50་དང་ད་40་50་དེའི་བར་དུ་དེ་ཟམ་པ་རིང་ཤོས་རུ་ཅིག་ཡིན་ས་རེད། དེ་ནས་ཞེང་ཁ་བྱས་པ་ཡིན་ན་ཞེང་ཁ་དེ་ལ་ཟམ་པ་ཆེ་བ་དེ་ལ་ཞེང་ཁ་དེ་སྨི་ཁྲི་1་དང་ཕྱེད་ཀ་ཡས་མས་ཟེར་ན་དེ་ཆེན་པོ་འདྲ་ཅིག་རེད་འདུག་སྨི་ཁྲི་1་དང་ཕྱེད་ཀ་ཡས་མས་དང་དེ་ནས་ཟམ་པ་ཆུང་བ་དེ་ལ་ད་སྨི་ཁྲི་1་ཟིན་མ་ཟིན། ད་ཞེང་ཆུང་བ་དེ་དེ་ཡི་གོང་དེར་ཟམ་པ་ཆེ་བ་དང་ཆུང་བ། ད་ས་ཆ་སོ་སོའི་གནས་སྟངས་ལ་དཔག་པའི་ད་ཟམ་པ་མ་འདྲ་བ་མང་པོ་ཡོད་ས་རེད། དེ་ནས་ཟམ་པ་བཙུགས་ས་གི་ཁོ་ས་ཆ་བྱས་པ་ཡིན་ན། ད་དེ་ཁམས་ལ་བཙུགས་ཡོད་རེད། དབུས་ལ་བཙུགས་ཡོད་རེད། གཙང་ལ་བཙུགས་ཡོད་རེད། དེ་ནས་བོད་ཀྱི་མང་ཤོས་དེ་འདྲ་ལ་བཙུགས་ཡོད་ས་ཡོད། དེ་ཡི་དེ་ཟམ་པ་ད་བཙུགས་ས་གི་ས་གནས་དེ་དཔེ་དེ་མ་འདྲ་བ་རེད། དེ་ཅི་བྱས་ན་སྒྲོལ་དཀར་ལགས་དོ་སྣང་བྱུང་ཡོད་ཀྱི་རེད། ཁམས་ལ་བོད་ཀྱི་ཁམས་དར་རྩེ་མདོ་མ་རེད། དེ་ལ་བཙུགས་ཡ་ཟམ་པ་དེ་ད་ལྟ་འདུག་བ། ལྕགས་ཟམ་ཁ་དེ་ར། ལའང་ལྕགས་ཟམ་ཁ་དེ་ད་ལྟ་འདུག་བ། དེ་པར་དེ་འདི་ད་ལྟ་ཡང་དཔེ་སྐད་གྲགས་ཆེན་པོ་ཞིག་བཀྲམ་བསྡད་པ་དེ་རེད། ཟམ་པ་ཡང་དཔེ་དེ་མ་འདྲ་བ་འདུག་ཡང་ཐང་སྟོང་རྒྱལ་པོ་ཡང་གནས་སྟངས་དམིགས་བསལ་བ་གཞན་པ་གཅིག་དེ་ཐང་སྟོང་རྒྱལ་པོ་ཟམ་པ་118་ལྷག་དེ་བཞེངས་ཡིན་སྐབས་ལ་འདི་འདུག་ ཟམ་པ་དེ་ཚོ་ད་ལོ་རྒྱུས་དེ་ཚོ་ནང་གསུང་སྟངས་ཅིག་ཡོང་དུས་ད་ཟམ་པ་དེ་ཚོ་བཞེངས་སྟངས་མ་འདྲ་བ་རིམ་པ་གསུམ་སྟེང་ནས་བཤད་ཡོང་གི་འདུག་ཟམ་པ་རིགས་གཅིག་དེ་ད་དཔེར་ན་གོང་དུ་ཞུས་པ་ནང་བཞིན་གྱི་ལྷ་ས་སྐྱིད་ཆུ་གི་ཟམ་པ་དེ་ཡིས་མཚོན་པའི་ཟམ་པ་མང་པོ་གཅིག་དེ་ཐེངས་དང་པོ་ལས་གཞི་བཙུགས་དུས་ནས་བཟུང་སྟེ་ཐ་མ་མཇུག་མ་གྲུབ་བར་གྱི་འགན་ཆ་ཚང་ཐང་སྟོང་རྒྱལ་པོ་ཁོ་རང་གིས་འགན་བླངས་ནས་རེད། ད་བཟོ་བྱ་རྒྱུ་གི་ཟམ་པ་སྐོར་གཅིག་དང་། ཡང་རིགས་གཅིག་དེ་ཐོག་མ་གི་འཆར་བཀོད་དང་དེ་ནས་རྒྱུ་ཆ་དང་། དེ་ནས་ལྕགས་རྟ་འཐེན་པའི་སྐབས་ཀྱི་ད་གནད་འགག་གནད་འགག་དེ་ཚོ་ལ་ཐང་སྟོང་རྒྱལ་པོ་ཁོ་རང་དངོས་སུ་ཕེབས་ནས་མར་ཞལ་བཀོད་གནང་དེ་བྱས་བསྡད་པ་མ་གཏོགས། ད་མགོ་མཇུག་ཆ་ཚང་ལ་ཡང་ཁོ་རང་གིས་ད་བཞུགས་མ་དགོས་པ་ཅིག་བྱས་བསྡད་པ་དེ་འདྲའི་ཡང་གནས་སྟངས་འོག་ནས་ཡང་ཟམ་པ་ད་བཞེངས་བཞག་པ་སྐོར་གཅིག་ཡང་རིགས་གཅིག་དེ་ད་ཁོ་རང་རྩ་བའི་བཀོད་འདོམས་རྐྱང་པ་མ་གཏོགས་ད་ལས་ཀའི་འགན་ཆ་ཚང་དེ་ཁོ་རང་གི་ད་སློབ་མ་དེ་ཚོ་གིས་བྱས་ནས། དེ་ཚོ་གི་ཡང་ད་གནས་སྟངས་དེ་འདྲའི་འོག་ནས་ད་བཙུགས་བཞག་པའི་ཟམ་པ་སྐོར་གཅིག་ད་འདོམས་པའི་ད་ཟམ་པ་དེ་ཡང་རྩི་སྟངས་སྐོར་རིམ་པ་མ་འདྲ་བ་འདྲ་གསུམ་གྱི་ད་དེ་འདྲའི་ཅིག་བཤད་ཡོང་གི་འདུག་ལོང་། ད་དུས་རབས་14པའི་ནང་ལོགས་ལ་ང་རང་ཚོ་ནི་བོད་པའི་བཟོ་བཀོད་མཁས་པ་གྲུབ་ཐོབ་ཐང་སྟོང་རྒྱལ་པོས་བོད་ཀྱི་ད་ས་ཁུལ་མང་པོའི་ནང་ལོགས་ལ་ཟམ་པ་དེ་འདྲ་ཅིག་བཙུགས་ཐུབ་པའི་དབང་གིས་ཡིན་པ་ཡིན་ན་བོད་མིའི་ད་ཉིན་རེའི་འཚོ་བ་ལ་ཨ་ནི་ཐད་ཀར་ད་དམིགས་བསལ་གྱི་ཨ་ནི་ཁྱད་པར་ཆེན་པོ་ཅིག་གི་ཕྱིན་ཡོད་རེད། སྟབས་བདེ་བསྐྲུན་ཐུབ་པ་ཅིག་གི་བྱུང་ཡོད་རེད། འདི་ཡིན་ནའི་དུས་རབས་14པ་ཟེར་ཞུ་དུས་ཞེ་དྲག་ཅིག་གི་སྔ་པོ་ཅིག་གི་ཆགས་བསྡད་ཡོད་རེད་བ། བྱས་ཙང་ཅིག་གི་གཞན་གྱི་ལག་རྩལ་ལ་བརྟེན་མ་དགོས་པར་ང་རང་ཚོ་བོད་པ་རང་གི་ལག་རྩལ་གྱི་ཐོག་ནས་བསྐྲུན་པའི་ལྕགས་ཟམ་དང་ཤིང་ཟམ་བྱས་བྱས་བྱས། འདི་ཡིན་ནའི་ལས་དངོས་གནས་ཡང་ང་རང་ཚོའི་ལོ་རྒྱུས་ཐོག་ལ་ཡང་ཞེ་དྲག་ཅིག་གི་ད་རླབས་ཆེན་པོ་ཅིག་གི་རེད་བསམ་གི། ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་བྱས་བྱས་གླེང་པའི་སྐབས་ལ་ཡིན་པ་ཡིན་ན། ད་ལྟ་གོང་ལ་ངོ་སྤྲོད་གནང་པའི་ཡང་མཛད་པ་འདི་ཙམ་མ་ཡིན་པ། ང་རང་ཚོ་ཡང་བོད་ཀྱི་ལྷ་མོའི་འཁྲབ་གཞུང་ཞུས་པ་ཡིན་ནའི་ལས་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་གི་ལྷ་མོའི་འཁྲབ་གཞུང་གསར་གཏོད་གནང་མཁན་ཅིག་གི་ཆགས་ཡོད་རེད། བྱས་ཙང་འདི་ཡང་ཅིག་གི་ལྷ་མོའི་འཁྲབ་གཞུང་འདི་གའི་ཨ་ནི་བརྩམས་གནང་ཡ་ད་འདི་གའི་གི་ཐོག་གི་འགྱུར་བ་འདི་ཡང་ག་འདྲས་སེ་ཕྱིན་ཡོད་ན། ཁྱོན་ད་ལྷ་མོའི་འཁྲབ་གཞུང་མང་ཉུང་ག་ཚོད་ཙམ་ཅིག་ལྷ་མོའི་འཁྲབ་གཞུང་འདི་གའི་གི་ཡིན་པ་ཡིན་ན། དུས་ད་ལྟ་བར་དུ་ད་ང་རང་ཚོའི་ནི་བོད་པའི་གི་ཉིན་རེའི་འཚོ་བ་མངོན་པ་ཡིན་ནའི་རེད། བསམ་བློའི་ནི་འཁྱེར་སོ་མངོན་པ་ཡིན་ནའི་རེད། ཡང་ཀུན་སྤྱོད་ཀྱི་ཐོག་ལ་སློབ་གསོའི་རང་བཞིན་ལྡན་པ། མི་རིགས་ཀྱི་རིག་གཞུང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་གི་ཐོག་ལ་ཤུགས་རྐྱེན་ད་ལྟ་བར་དུ་འཕྲད་བྱས་ཡོད་རེད་བ། ད་ག་རང་ད་ག་རང་། ད་འདི་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ད་འདི་དཔེ་འདི་འདྲ་འདུག་ད་ཕྱོགས་གཅིག་མ་ཡིན་པ་ཆ་ཚང་ལ་ཅིག་མཁས་པ་དང་ཆ་ཚང་ལ་ཅིག་འཇོན་ངེས་དང་ཆ་ཚང་ལ་ཅིག་ཕྱོགས་མང་པོ་ཅིག་ལ་མཛད་རྒྱུ་ཡོད་ངེས་དེ་འདྲའི་ཅིག་ད་དོན་དག་གོང་དུ་རང་ལ་གསུངས་པ་ནང་བཞིན་གྱི་ད་དེ་ལྷ་མོའི་འཁྲབ་གཞུང་ཟེར་ན་ལྷ་མོའི་འཁྲབ་གཞུང་དེ་ཡང་ཁོ་རྩོམ་རིག་དང་འབྲེལ་བ་ཡོད་བསྡད་པ་གཅིག་དང་དེ་ནས་སྒྱུ་རྩལ་དང་འབྲེལ་བ་ཡོད་བསྡད་པ་གཅིག་ད་དེ་འདྲའི་གནས་སྟངས་ད་དེ་འདྲའི་གཅིག་རེད། ཡང་ཕྱོགས་གཅིག་ནས་ཁོ་སློབ་གསོ་དང་འབྲེལ་བ་ཡོད་བསྡད་པ་གཅིག་དེ་རེད། རྩ་བའི་ཡང་ལྷ་མོའི་འཁྲབ་གཞུང་དེ་ཁོ་གསར་གཏོད་བྱེད་དགོས་པ་དེ་ཡང་ཁོ་ད་ལྕགས་ཟམ་གི་དང་ད་འབྲེལ་བ་དང་རང་བཞིན་གྱི་ཆགས་བསྡད་པ་རེད། དེ་ཡིན་ན་ཁོ་རང་ཡང་ད་གནས་སྟངས་མ་འདྲ་བ་འདྲ་ཅིག་འདུག་ད་དེ་གཅིག་དེ་ལྷ་མོའི་འཁྲབ་གཞུང་ད་ང་ཚོ་ཡོངས་གྲགས་ཀྱི་ལྷ་མོའི་འཁྲབ་གཞུང་བརྒྱད་དེ་རེད། ད་ལྷ་མོའི་འཁྲབ་གཞུང་བརྒྱད་དེ་བྱས། ད་ལྷ་མོའི་འཁྲབ་གཞུང་བརྒྱད་དེ་དེ་ཡང་འདི་འདུག་ག་རེ་ཟེར་གོ། ད་ཐེངས་དང་པོ་ད་ལྷ་མོའི་འཁྲབ་གཞུང་དེ་ནི་ད་གསར་རྩོམ་ཟེར་ན་འདྲ་དེ་འདྲའི་འཁྲབ་གཞུང་གསར་རྩོམ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲའི་ཁོ་ད་དེ་གཙང་པོ་དང་དེ་ནས་ཁོ་རྒྱུག་ཆུ་དེ་ཚོ་ལ་ཟམ་པ་བཞེངས་ཡ་དེ་འདྲའི་དམ་བཅའ་གནང་། དམ་བཅའ་གནང་ཡོང་དུས་ཁོ་དཔལ་འབྱོར་གྱི་མཐུན་རྐྱེན་དང་ལྕགས་ཀྱི་མཐུན་རྐྱེན་དང་དེ་འདྲའི་མཐུན་རྐྱེན་མང་པོ་དགོས་པ་ཡིན་དུས་ད་ག་ས་ག་ལ་ཕེབས་ནས་དེ་ནས་སློང་མོ་བྱེད་དགོས་པ་ཡིན་དུས་སློང་མོ་བྱེད་ཐབས་པའི་གི་ཁོ་ཐབས་བཀོད་གཅིག་དེ་ད་ལྟ་ད་དེ་འཁྲབ་གཞུང་དེ་འདྲའི་གསར་རྩོམ་བྱས། འཁྲབ་གཞུང་དེ་འདྲའི་ཁོ་འཁྲབ་སྟོན་བྱས། འཁྲབ་སྟོན་བྱས་པའི་སྟེང་ནས་དཔལ་འབྱོར་འདུ་འགོད་བྱས་དེ་འདྲའི་བསམ་བློ་བཏང་བ་རེད། ཐེངས་དང་པོ་ཁོ་འགོ་བཙུགས་སྟངས་དེ་དེ་བྱས་འདུག་ལྷ་ས་གི་ད་ལྟ་དེ་ལྷོ་ཁ་གི་ད་ཕྱོགས་དེ་ལ་དེ་ཅིག་ཡོད་ས་རེད། འཕྱོངས་རྒྱས་ད་ཚང་ཚང་ཞིག་ན་འཕྱོངས་རྒྱས་དེ་ཕྱོགས་ནས་རེད། ད་འཕྱོངས་རྒྱས་ཕྱོགས་དེ་ཡིན་ས། དེ་ལ་ཁོ་ཁྱིམ་ཚང་གཅིག་གི་ད་བུ་མོ་བདུན་ཅིག་ཡོད་རེད། བུ་མོ་བུ་བདུན་ཅིག་ཡོད། དེ་བུ་མོ་བུ་བདུན་དེ་དེ་ཐང་སྟོང་རྒྱལ་པོ་ད་ཞབས་ཕྱི་ཟེར་ན་དེ་ཅིག་དེ་ཅིག་དེ་ད་གཙོ་བོ་དེ་ཚོ་འགོ་བཙུགས་ནས་དེ་ནས་ད་འགོ་བཙུགས་ནས་དཔེར་ན་གཉིས་ཀྱིས་མངོན་པ་འཁྲབ་ཡ་དང་། གཉིས་ཀྱིས་རྒྱ་ལུ་འཁྲབ་ཡ་དང་གཉིས་ཀྱིས་ལྷ་མོ་དང་གཅིག་གིས་ཡང་སིལ་སྙན་འཁྲོལ་ཡ་འདྲ་ཐང་སྟོང་རྒྱལ་པོ་ཁོ་རང་རྔ་གཏོང་ཡ། དེ་ཚོ་གི་སྟེང་ནས་ཀྱི་དེ་དེང་སང་ང་ཚོ་དཔེར་ན་ད་བུ་བདུན་ཞོལ་པ་ཟེར་ཡ། དེ་འཁྲབ་གཞུང་འགོ་ཐེངས་དང་པོ་དེ་ནས་བཙུགས། དེ་གི་འགོ་བཙུགས་ཡ་དེ་གི་བཙུགས་འདུག་ད་དེ་ད་ནང་དོན་ད་གཙོ་བོ་སྔ་མ་བཙན་པོ་གོང་མ་དེ་ཚོ་གི་ད་རྒྱལ་ས་ད་མཛད་པ་བྱུང་བ་དེ་ནས་བཟུང་སྟེ། ཁོ་ནང་དོན་ཡང་ཕུན་སུམ་ཚོགས་པ། ཁོ་འཁྲབ་སྟངས་རྐྱང་པ་མ་ཡིན་པ་ནང་དོན་ཕུན་སུམ་ཚོགས་པ་ཡིན་དུས། ད་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་རྩ་བའི་ང་ཚོ་བསམ་བློ་གི་སློབ་གསོ་དང་། དེ་ནས་ཀུན་སྤྱོད་ཀྱི་སློབ་གསོ། དེ་ཚོ་ལ་ཡང་སྔ་ནས་ད་བར་དུ་ད་ཤུགས་རྐྱེན་དཔེ་གཏིང་ཟབ་པོ་ཐེབས་བསྡད་མཁན་གྱི་འཁྲབ་གཞུང་། ད་ལོ་དེའི་རིང་ད་ལྟ་ཡང་ང་ཚོ་ད་ལྷ་མོའི་འཁྲབ་གཞུང་ཟེར་ནས་མུ་མཐུད་དེ་ཁོ་ད་རྒྱུན་འཛིན་དང་ཁོ་དར་སྤེལ་བཏང་དེ་ནས་ད་གནས་དགོས་པའི་རྒྱུ་མཚན་ཡང་གཙོ་བོ་དེ་ད་འཁྲབ་གཞུང་དེ་ཚོ་གི་སྤྱི་ཚོགས་ལ་ད་ཕན་ཐོགས་ཆེན་པོ་ཡོད་བསྡད་པ་གནས་སྟངས་དེའི་སྟེང་ནས་རྒྱུན་འཛིན་བྱས་བསྡད་པ་དེ་གཅིག་རེད། དེ་རྐྱང་པ་མ་ཡིན་པ་ཡང་ཐང་སྟོང་རྒྱལ་པོ་དེ་དང་འབྲེལ་བའི་ད་ཅིག་བྱས་ན་སྒྲོལ་དཀར་ལགས་ཐུགས་སྣང་བྱུང་བ་ཅིག་ང་ཚོ་དེ་བླ་མ་མ་ཎི་ག་བླ་མ་མ་ཎི་དང་དེ་ནས་འཕོ་བ་རྡོ་ཞགས་ཟེར་ནས་དེ་འདྲས་ཅིག་འདུག་ད་བླ་མ་མ་ཎི་ཟེར་ཡ་དེ་རང་བཞིན་གྱི་ཐང་སྟོང་རྒྱལ་པོ་གི་ གསར་གཏོད་ཟེར་ན་འདྲ། ཐང་སྟོང་རྒྱལ་པོའི་མཛད་པ་དང་འབྲེལ་བསྡད་པ་གཅིག་དང་། དེ་ནས་ད་འཕོ་བ་རྡོ་ཞགས་ཟེར་དེ་ཡང་ད་རང་བཞིན་གྱི་ཐང་སྟོང་རྒྱལ་པོའི་མཛད་པ་དང་འབྲེལ་བསྡད་པ་གཅིག་ད་དཔེར་ན་ཐང་སྟོང་རྒྱལ་པོའི་བླ་མ་མ་ཎི་ཟེར་དེ་ད་དབུས་གཙང་ཕྱོགས་རྐྱང་པ་མ་ཡིན་པ། ད་དེའི་རྗེས་ཧི་མ་ལ་ཡའི་རི་རྒྱུད་དང་། དེ་ནས་པའི་ད་མདོ་སྨད་ངོས་ཕྱོགས་དང་དེ་དེའི་འཕྲིན་ལས་ཟེར་ན་འདྲ། དེའི་ཁྱབ་ཁོངས་དེ་དཔེ་རྒྱ་ཆེན་པོ་ཞིག་འགྲོ་ཡ། ད་ས་གནས་སོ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 ་ལ་ཡང་ད་ས་གནས་སོ་སོའི་རིག་གཞུང་དང་ད་ཡུལ་གོམས་ད་ཤེས་རིག་དང་དེའི་ཤུགས་རྐྱེན་དབང་གིས་ཁོ་འགྱུར་བ་ཕྲན་བུ་ཕྲན་བུ་འགྲོ་བསྡད་ཡོད་མ་གཏོགས། རྩ་བའི་ཐང་སྟོང་རྒྱལ་པོའི་སྐབས་ལ་ད་གསར་གཏོད་ཟེར་ན་འདྲ། ཁོ་དར་སྤེལ་གནང་བའི་ཀྱི་བླ་མ་མ་ཎི་དེ་ཡིན་པ་གང་ཞིག་ལ། དེ་ཡང་བདེན་འདུག་བ། དེ་ཚོ་ཡང་དཔེ་ཤུགས་རྐྱེན་ཆེན་པོ་དང་། དེ་ནས་ཁོ་དར་ཁྱབ་ཆེན་པོ་ཞེ་པོ་འགྲོ་བསྡད་པ། དེ་འདྲའི་ཅིག་རེད་འདུག་ལགས། ལགས། ད་ང་རང་ཚོ་ནི་བོད་ཀྱི་ཡང་མཁས་པ་ཚོ་ཡང་རྒྱ་གར་དང་བལ་ཡུལ་ལ་ནི་སློབ་གཉེར་གནང་ག་ཕེབས་ཡག་དེ་ཡིན་པས་ན་བོད་བཙན་པོའི་སྐབས་ནས་བྱུང་བ་ཅིག་རེད། ཨ་ནི་ཐོན་མི་སམ་བྷོ་ཊ་ཡང་རྒྱ་གར་ལ་ཕེབས་རྗེས་ཨ་ནི་བོད་ཡིག་ནི་གསར་རྩོམ་གནང་ཡག་ད་དེ་འདྲས་ཅིག་བྱུང་ཡོད་རེད། འདི་ནས་རིམ་པས་ད་བོད་ཀྱི་མཁས་པ་མང་པོ་ཞེ་པོ་ཅིག་ཡིན་པས་ན་རྒྱ་གར་དང་བལ་ཡུལ་ལ་ཕེབས་རྗེས་ད་ནང་ཆོས་སློབ་གཉེར་གནང་ཡག་དང་ཨ་ནི་གང་ཅིའི་རིག་གནས་ལ་སློབ་གཉེར་གནང་ཡག་ཅིག་བྱུང་ཡོད་དུས། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཆ་བཞག་པ་ཡིན་ནའི་ལས་བལ་ཡུལ་དང་ཨ་ནི་རྒྱ་གར་ལ་ཕེབས་པའི་ཨ་ནི་གནས་ཚུལ་ཅིག་འདུག་འདི་ཡང་རྒྱ་གར་ལ་ཕེབས་དུས་དུས་ཚོད་འདི་ག་དུས་ཙམ་ཅིག་ཆགས་གནང་གི་ཡོད་ན། ཡང་གནས་སྟངས་ག་འདྲས་ཅིག་འོག་ནས་ཡང་རྒྱ་གར་ལ་ཕེབས་ཡོད་ན། ད་གལ་སྲིད་རྒྱ་གར་ལ་ཨ་ནི་སྐབས་དེ་དུས་རྒྱ་གར་ལ་ཕེབས་ཡོད་དུས་རྒྱ་གར་ལ་ནང་ཆོས་སློབ་གཉེར་གནང་ས་ག་འདྲས་ཅིག་ལ་ཕེབས་ཡོད་ན། འདི་ཅིག་རྒན་ལགས་ཀྱིས་ང་ཚོར་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ་ལགས། ཨོ་ད་ལྟ་དེ་རེད། དེ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཡང་རྒྱ་གར་དང་བལ་ཡུལ་དང་། རྒྱ་གར་དང་བལ་ཡུལ་ཙམ་མ་ཡིན་པ། ད་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་པའི་ལོ་རྒྱུས་དེ་འདྲས་འགྲོ་བ་རེད། རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་པ་རེད་ཟེར་ནས་དེ་འདྲའི་ལོ་རྒྱུས་ཅིག་འདུག་དེ་ལོ་དེ་ངས་ཏག་ཏག་ངེས་མ་སོང་། ག་དུས་ཕེབས་དེ་ལོ་དེ་རྣམ་ཐར་ནང་ཅིག་གསལ་བོ་ནང་ཕལ་ཆེར་འཁོད་ཡོད་ས་མ་རེད། ངས་གསལ་བོ་མཐོང་མ་སོང་། དེ་རེད། གང་ལྟར་ཀྱང་ད་རྒྱ་གར་ལ་ཕེབས་པ་རེད། བལ་ཡུལ་ལ་ཕེབས་པ་རེད། ད་དེ་སྐབས་དེ་རྒྱ་གར་དང་བལ་ཡུལ་ལ་དེ་རེད། རྒྱ་གར་དང་བལ་ཡུལ་རྐྱང་པ་ནི་ཕལ་ཆེར་ཐང་སྟོང་རྒྱལ་པོ་ལོ་18་ནས་ཅིག་བཞུགས་ཡོད་ས་ཡོད། ལོ་18་ལྷག་ཅིག་བཞུགས་ཡོད། ད་ལོ་18་ལྷག་བཞུགས་ཡོད་སྐབས་དེ་ལ་གཙོ་བོ་ཅིག་ད་སྔ་མ་གི་སློབ་སྦྱོང་གི་འཕྲོ་སྐྱོང་དང་། ལྷག་པར་དུ་ཁོ་གསང་སྔགས་ཀྱི་ཆོས་དེ་ལ་ད་གསན་བསམ་རྒྱ་ཆེན་པོ་གནང་བ་རེད་ཟེར་ནས་ཁོ་རྣམ་ཐར་ལོ་རྒྱུས་ནང་དེ་འདྲས་ཅིག་ཡོང་གི་འདུག་ད་འདི་བསམ་བློ་གཏོང་དགོས་ཡ་གཅིག་དེ་ཐང་སྟོང་རྒྱལ་པོ་ད་དུས་རབས་14་པའི་ནང་འཁྲུངས་པ་རེད། ད་ཕྱི་ལོ་1361 62་དེ་ལ་འཁྲུངས་པ་ཡིན་ཏེ། ད་རྒྱ་གར་ལ་ཕེབས་པའི་སྐབས་དེ་ད་དུས་རབས་14་པའི་ད་མཇུག་དེ་ལ་རང་བཞིན་འཁེལ་བསྡད་པ་དེ་གྱིས་དེ། ད་ཐང་སྟོང་རྒྱལ་པོ་རྒྱ་གར་རྡོ་རྗེ་གདན་ལ་ཕེབས་པ་རེད། དེ་གྱིས་ད་དེ་ལ་ཁོ་གསན་བསམ་སློབ་གཉེར་ཞེ་པོ་གནང་བ་རེད་ཟེར་དེ་འདྲའི་ད་གནས་སྟངས་ནང་གཅིག་ཡོད་པ་རེད། དེ་ཡིན་ན་ད་ང་ཚོ་བསམ་བློ་གཏོང་དགོས་ཡ་གཅིག་དེ་དུས་རབས་13་པ་དང་14་པའི་ནང་རྒྱ་གར་ལ་བསྟན་པ་གི་ཉམས་ཆག་སྤེལ་ཏེ་འགྲོ་ནས། ད་དེ་རིགས་ཀྱི་བཙན་གནོན་ཟེར་ན་འདྲ། དེའི་དམག་གི་འཇིགས་པའི་འོག་ནས་དཔེར་ན་ནཱ་ལེནྡྲ་གིས་མཚོན་པའི་རྒྱ་གར་ལྷོ་བྱང་ད་ལྷོ་བྱང་རྒྱུད་ཀྱི་ད་སངས་རྒྱས་ཀྱི་བསྟན་པ་གི་ཆོས་སྡེ་ཆ་ཚང་བ་དང་། དེ་ནས་ཧིན་དུ་ད་ལྟེ་གནས་ནང་མང་ཆེ་བ་དེ་རིགས་རྩ་གཏོར་ནང་བཏང་ནས། ད་དཔེར་ན་རྡོ་རྗེ་གདན་ད་གསལ་བོ་རེད། བོད་ཀྱི་ལོ་རྒྱུས་དེ་ཚོ་ནང་མང་པོ་དེ་ག་ནཱ་ལེནྡྲ་དང་རྡོ་རྗེ་གདན་དང་ཨོ་ཏནྟ་པུ་རི་གཙུག་ལག་ཁང་དེ་ད་ཕལ་ཆེར་དེ་སྐབས་དེ་ཤུལ་ཕལ་ཆེར་མེད་པ་ནང་བཟོ་ཚར་ཡོད་རེད། ཡིན་ནའང་ད་དེ་ད་རྣམ་ཐར་ལོ་རྒྱུས་དེ་ཚོ་གསུངས་པའི་དེ་ཡང་བསམ་བློ་གཏོང་དགོས་ས་ནང་གཅིག་རེད་འདུག་ད་ངའི་གནས་ཚུལ་ལ་སྐབས་དེ་རྒྱ་གར་གནས་སྟངས་དེ་ག་འདྲ་རེད། དེ་ཡང་ང་ཚོ་བསམ་བློ་ནང་གཏོང་ཐུབ་ཡ་གཅིག་རེད། ཡང་བསམ་བློ་གཏོང་ས་གཞན་པ་གཅིག་དེ་ད་དཔེར་ན་ང་ཚོ་རྗེ་རིན་པོ་ཆེ་རྣམ་ཐར་ཆེན་མོ་ནང་དེ་ཚོ་ཡོང་གི་རེད། རྗེ་རིན་པོ་ཆེ་ཡང་དེ་སྐབས་དེ་ད་རྒྱ་གར་ལ་ཕེབས་ཡ་གི་དགོངས་པ་བཞེས་པ་རེད། རྒྱ་གར་ལ་ཕེབས་ཡ་དགོངས་པ་བཞེས་པའི་སྐབས་ལ་གཞི་ནས་ད་མཁན་ཆེན་ཕྱག་རྡོར་བས་ད་རྒྱ་གར་ལ་སྤྱིར་བཏང་རྒྱ་གར་ལ་ཕེབས་ན་མཁས་པ་ཆེན་པོ་ད་ཆགས་ས་རེད། དེ་ཡིན་ན་ཡང་ད་རྒྱ་གར་ལ་ཕེབས་པ་ལས་མ་ཕེབས་པ་དེ་མཛད་འཕྲིན་རྒྱས་པ་དང་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་བ་འདུག་གསུངས་ནས། གཞི་ནས་ད་མཁན་ཆེན་ཕྱག་རྡོར་བའི་གསུང་དེ་ལ་བརྟེན་ནས་རྗེ་རིན་པོ་ཆེ་ཡང་རྒྱ་གར་ལ་མ་ཕེབས་པ་རེད། རྒྱ་གར་ལ་མ་ཕེབས་པ་ལ་བརྟེན་ནས་ད་རྗེ་རིན་པོ་ཆེ་ད་རི་བོ་དགེ་ལུགས་པ་ཟེར་ཡ་གི་བསྟན་པ་དེ་བྱུང་བ་རེད་ཟེར་ཡ། རི་བོ་དགེ་ལུགས་པའི་ངོས་ཕྱོགས་ནས་ད་མཁན་ཆེན་ཕྱག་རྡོར་བ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་དེ་འདྲའི་སྐད་ཆ་གཅིག་ཡོད་པ་རེད། ད་ངས་ཤེས་དགོས་ཡ་གཙོ་བོ་དེ་ད་དེ་སྐབས་དེ་རྗེ་རིན་པོ་ཆེ་ཡིན་ན་ད་དེ་སྐབས་ད་ཁོ་དུས་རབས་ད་14 15་བལྟས་པ་རེད། ཡིན་ནའང་རྗེ་རིན་པོ་ཆེ་གནས་སྟངས་དེ་ད་ཡོངས་གྲགས་བྱས་ན་དེ་གྲུབ་ཆེན་དེ་མི་ཏྲ་ཛོ་ཀི་དེ་མཇལ་ཡག་གི་ཆེད་དུ་རེད་ཟེར། ད་ཡོངས་གྲགས་ད་སངས་རྒྱས་ཀྱི་བསྟན་པ་སྔ་མོ་ནང་བཞིན་དགོན་པ་ཆེན་པོ་དང་དེ་ནས་བཤད་གྲྭ་ཆེན་པོ་དེ་འདྲ་ད་ཡོད་མ་རེད། དེ་ཡིན་ནའང་གྲུབ་ཆེན་མི་ཏྲ་ཛོ་ཀི་དེ་འོས་པའི་ཚུལ་དུ་ད་བཞུགས་ཡོད་པ་ཡིན་ཏེ། དེ་དང་མཇལ་ཡག་གི་ཆེད་དུ་རེད་ཟེར་ནས་ཡང་རྣམ་ཐར་ལོ་རྒྱུས་དེ་རྒྱབ་ལྗོངས་འགྲེལ་བཤད་དེ་འདྲའི་རྒྱག་མཁན་ཅིག་ཡོད། དེ་ནང་བཞིན་སྐབས་འདིར་གྲུབ་ཆེན་ཐང་སྟོང་རྒྱལ་པོ་ཡང་འོས་པའི་རྣལ་འབྱོར་བ་དང་དེ་ནས་དེ་འདྲའི་ཡང་ཐུན་མོང་མ་ཡིན་པའི་ད་གནས་སྟངས་འོག་ནས་ད་བཞུགས་དེ་གའི་གྲུབ་ཆེན་དེ་ཚོ་ལ་མཇལ་ཡག་གི་ཆེད་དུ་ཡིན་ན་རྒྱུ་མཚན་གཅིག་ཡོད་ཀྱི་རེད། མ་གཞི་གཞན་ངེས་ཡོད་ང་ཚོ་མཐོང་སྣང་ལ་ཡོད་བསྡད་པའི་ད་དགོན་པ་བསྟན་པ་དེ་ཚོ་མང་ཆེ་བ་དེ་སྐབས་དེ་ད་མེད་པ་དེ་ད་ལོ་རྒྱུས་ཀྱི་སྟེང་གསལ་བོ་འདྲ་ཅིག་རེད། ཆ་ཚང་གཏོར་བཞག་རེད། བཤིག་བཞག་རེད། ཕལ་ཆེར་ད་ལྷག་བསྡད་པ་ནང་བཞིན་ར་ཡོད་མ་རེད། དེ་རེད། དེ་ནས་གཞན་དག་གཅིག་དེ་ད་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་ཡོད་རེད། རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་ཡང་གནས་སྐོར་གནང་དེ་གི་ཞེ་པོ་གནང་ཡོད་རེད། དེ་ཙམ་མ་ཡིན་པ་གཞན་ད་འདི་དང་ད་ཞོར་དུ་ཞུས་པ་ཡིན་ན། ད་དེ་ཙམ་མ་ཡིན་པ་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ཁོ་མཛད་འཕྲིན་གྱི་ཆ་ནས་བྱས་པ་ཡིན་ན་ཁོ་ལྕགས་ཟམ་དང་དེ་རྐྱང་པ་མ་ཡིན་པ་དེ་སྐུ་གསུང་ཐུགས་རྟེན་བྱས་ན་དཔེ་རྒྱ་ཆེན་པོ་ཡོད་རེད། ད་དཔེར་ན་སྐུ་གསུང་ཐུགས་རྟེན་དེ་ཚོ་བྱས་པ་ཡིན་ན་ད་དཔེར་ན་ལྷ་ཁང་ ད་ལྷ་ཁང་དང་ད་འདུ་ཁང་དང་གཙུག་ལག་ཁང་བྱས་ན་ཕལ་ཆེར་100་ལྷག་བཞེངས་ཡོད་རེད་ཟེར། ཡང་དེ་འདྲས་ཅིག་ཡོད། ད་100་ལྷག་ཟེར་ན་དཔེ་མང་པོ་རེད། དེ་འདྲས་རེད། དེ་ནས་དེ་ཙམ་མ་ཡིན་པ། གསུང་ལྟ་བུ་མཚོན་པ་ཡིན་ན། ད་གསུང་རབ་ལྟ་བུ་མཚོན་པ་ཡིན་ན། ད་གསུང་རབ་དེ་ངས་ད་ལྟ་གསལ་བོ་དྲན་པ་གཅིག་དེ་གསུང་རབ་དེ་ང་ཚོ་བཀའ་འགྱུར་གསེར་བྲིས་གཅིག་གིས་མཚོན་པའི་བཀའ་འགྱུར་ཚར་18་དེ་ད་བཞེངས་པ་རེད། བཞེངས་པ་ཟེར་ན་དེང་སང་ཡིན་ན་ཁོ་ཅིག་པར་ཤིང་གཅིག་བརྐོས་བཞག་ན་ག་ཚོད་པར་པར་རེད། དེ་ཡང་བཀའ་དེ་དེ་མ་རེད། ཆ་ཚང་བྲིས་ཡོད། ཐེངས་དང་པོ་གཅིག་དེ་གསེར་བྲིས་གནང་། ཨ་ནི་ལྷག་མ་ཆ་ཚང་ཁོ་སྣག་ཚ་དང་འདྲ་མི་འདྲ་བྲིས་ནས་བཀའ་འགྱུར་ཚར་18་བྲིས་ཡོད་པ་རེད་ཟེར་ནས། ད་གསེར་བྲིས་གཅིག་དང་ལྷག་མ་17་དེ་གསེར་བྲིས་མ་ཡིན་པ་ཡིན་གྱི་རེད། དེ་འདྲའི་ད་བཀའ་འགྱུར་ཚར་18་ཟེར་ན་དངོས་གནས་དྲང་གནས་མིའི་བསམ་བློ་ནང་མ་ཤོང་བ་འདྲ་བོ་ཅིག་དེ་དེ་འདྲའི་བྲིས་ཡོད་པ་རེད། དེ་ཙམ་མ་ཡིན་པ་བསྟན་འགྱུར་རེད། ད་བསྟན་འགྱུར་ཡང་ད་བསྟན་འགྱུར་ཚར་15་བཞེངས་ཡོད་པ་རེད་ཟེར་ནས། ད་བསྟན་འགྱུར་ཚར་15་ཟེར་དེ་ཞེ་པོ་ར། བསྟན་འགྱུར་ཚར་15་བཞེངས་ཡོད་རེད། དེ་དང་དེས་མཚོན་པའི་གསུང་རབ་མང་པོ་ཡང་ད་གསར་བཞེངས་བྱས་ཡ། དེ་ནས་དཔེར་ན་འདྲ་དེ་གསུང་གི་དེ་བྱས། དེ་ནས་ཐུགས་རྟེན་གྱི་ཡོང་དེ་མཆོད་རྟེན་མང་པོ་ཞིག་བཞེངས་ཡོད། མཆོད་རྟེན་བཞེངས་རྒྱུ་མཆོད་རྟེན་ཡང་ཁོ་མཆོད་རྟེན་ཆུང་ཆུང་དེ་འདྲའི་ཁྱོན་ནས་ཡིན་ས་མ་རེད། དཔེར་ན་ད་མཆོད་རྟེན་ཆེ་ཆེ་བའི་དེ་ཚོ་ལ་ཕར་ད་ཟུར་གཅིག་ལ་དཔེར་ན་འདོམ་པ་ད་40 50་ཡོད་ས་དེ་འདྲའི་མཆོད་རྟེན་འདྲ་བོ། ཨ་ནི་ཆུང་བ་དེ་ལ་འདོམ་པ་10་གྲངས་ཡོད་ས་དེ་འདྲའི་མཆོད་རྟེན། ད་དེ་འདྲའི་མཆོད་རྟེན་ཡང་བརྒྱ་ཕྲག་ལྷག་ཅིག་བཞེངས་ཡོད་རེད་ཟེར། དེ་འདྲའི་གནས་སྟངས་མང་པོ་ཅིག་ད་སྐུ་གསུང་ཐུགས་རྟེན་ཁོ་ད་ཟམ་པ་གི་གནས་སྟངས་རྐྱང་པ་མ་ཡིན་པ་སྐུ་གསུང་ཐུགས་རྟེན་འཛུགས་སྐྲུན་ཙམ་ནས་བྱས་པ་ཡིན་ན་སྐུ་གསུང་ཐུགས་རྟེན་མང་པོ་ཞིག་བཞེངས་ཡོད་པ་རེད། གཅིག་དེ། དེ་ནས་དེ་དང་འབྲེལ་ནས་གཞན་པ་ཞིག་ཞུས་པ་ཡིན་ན། ཡང་ཁོང་འདི་ཡིན་ས་རེད། སྨན་ལ་དཔེ་མཁས་པོ་ཡིན་ས་རེད། སྨན་ལ་མཁས་པ་ཡིན་དུས། ད་ད་ལྟ་ཁོང་འདི་ཁོ་ལྷ་མོ་འཁྲབ་གཞུང་དེ་དང་འབྲེལ་ནས། ཁོ་འཁྲབ་སྟོན་དེ་ད་གནང་བ་དང་མཉམ་དུ། ད་ས་ཆ་ག་ས་ག་ལ་ཕེབས་བསྡད་པ་ཡིན་དུས་དེ་ཚོ་ལ་ཡང་འདི་གནང་ནས། སྨན་བཅོས་ཞེ་པོ་གནང་ནས། ད་སྨན་བཅོས་གནང་བ་དེ་ནས། སྨན་བཅོས་གནང་བ་ཙམ་མ་ཡིན་པ་ཁོ་རང་གི་སྨན་གྱི་སྡེབ་སྦྱོར་ཅིག་བཟོས་ནས། ད་ཐང་སྟོང་རྒྱལ་པོའི་རིལ་བུ་ཟེར་ནས་དེ་ཉིད་ཡང་དེ་མོ་རིལ་བུ་ད་རིགས་མ་འདྲ་བ་ཅིག་འགའ་ཤས་ཀྱིས་འདུག་བ། དེ་ཅིག་དེ་སྨན་གྱི་སྦྱོར་བའི་སྟེང་ནས་ཡང་། ད་སྨན་སྦྱོར་ལ་མཁས་པ་དང་ད་སྨན་གྱི་སྡེབ་སྦྱོར་དེའི་སྟེང་ནས་ཡང་འགྲོ་དོན་དཔེ་རྒྱ་ཆེན་མོ་མཛད་བསྡད་པ། དེ་དང་དེ་ཙམ་མ་ཡིན་པ་དེ་ནི་ང་ཚོ་ལྷ་ས་དེ་ལྷ་ས་གི་ལྕགས་པོ་རི་གི་སྒང་གི་ཐེངས། ད་སྨན་གྱི་གཞི་མ་དེ་ཐེངས་དང་པོ་ད་ཐང་སྟོང་རྒྱལ་པོས་བཞེངས་པ་རེད་ཟེར་དེ་ཡོངས་གྲགས་འདྲ་བོ་གཅིག་རེད། ད་ཐང་སྟོང་རྒྱལ་པོ་གི་ད་སྨན་ཁང་ད་ལྟ་འདི་ང་ཚོ་ལྕགས་པོ་རི་དེ་གྱི་འགྲོ་བ་དེ་བཟོ་ལྟ་འདྲ་བོ། དེ་ཡང་ཐེངས་དང་པོ་ད་ཐང་སྟོང་རྒྱལ་པོས་བཞེངས་པ་རེད་ཟེར་ནས། དེ་མ་ཡིན་པ་ལྷ་ས་གི་དཔེར་ན་གཙུག་ལག་ཁང་ནང་གི་ཇོ་བོ་ཤཱཀྱ་མུ་ནེ་སྐུ་དེ་ལ་ཁོ་ད་གསེར་ཆུ་ཞུ་ཡག་གི་མཚོན་པའི་ད་དངོས་གནས་འདི་མཛད་པ་དེ་མི་གཅིག་གི་བསམ་བློ་ནང་དཔེ་དེ་མ་ཤོང་བ་འདྲ་བོ་གཅིག་གི་ཅིག་དཔེ་ཞེ་པོ་འདུག་ལགས། འོ་དེ་དང་དེ་མཚོན་པའི་དཔེ་མང་པོ་ལགས། ཞུས་ཙང་གི་ད་ཅི་གོང་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཐོག་མར་གཅིག་རབ་ཏུ་བྱུང་གནང་པའི་སྐབས་ལ་བསྟེན་གནང་སའི་དགེ་རྒན་ངོ་སྤྲོད་ཅིག་གནང་སོང་། ཨ་ནི་མཚན་ལ་ཡིན་ནའི་ལས་བརྩོན་འགྲུས་བཟང་པོ་ཞེས་བྱས་ཐོགས་གནང་ཡོད་རེད། ཨ་ནི་དེ་ནས་ད་དེ་མིན་གྱི་ནི་གཞུང་ཆེན་ཁག་གསན་བསམ་སློབ་གཉེར་གནང་པའི་སྐབས་ལ་དགེ་རྒན་བསྟེན་གནང་ས་དེ་གཙོ་བོ་སུ་ཆགས་གནང་གི་ཡོད་ན། ཡང་ད་ག་ནང་བཞིན་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་གིས་གསོ་སྐྱོང་གནང་པའི་སློབ་མ་ཡང་དམིགས་བསལ་ར་སུ་སུ་བྱུང་ཡོད་ན། གཅིག་གི་དགོངས་པ་རྫོགས་གནང་ཡ་དེ་དགུང་ལོ་ག་ཚོད་ཙམ་ཅིག་དགོངས་པ་རྫོགས་པ་ཡིན་ན། ལགས་ལགས། ད་རང་ད་སྤྱིར་བཏང་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་གི་ཅི་ཟེར་བ་ད་ཤེས་ས་མ་ཤེས་ན་ཁོ་རང་གི་ཆོས་བརྒྱུད་ཅིག་ནི་ཁོ་ཕལ་ཆེར་ཤངས་པ་བཀའ་བརྒྱུད་ཡིན་ས་རེད། ང་ཚོ་ཤངས་པ་བཀའ་བརྒྱུད་ཟེར་བཀའ་བརྒྱུད་ཀྱི་ཆོས་བརྒྱུད་ནང་གི་དྭགས་པོ་བཀའ་བརྒྱུད་དང་དེ་ནས་ཤངས་པ་བཀའ་བརྒྱུད་ཟེར་གཉིས་ཡོད་པའི་ནང་གི་ཤངས་པ་བཀའ་བརྒྱུད་དེ་ཡིན་ས་རེད། དེ་རེད། ཡིན་ནའང་ཁོ་ཤངས་པ་བཀའ་བརྒྱུད་ཡིན་མིན་ལ་མ་ལྟོས་པར་གསན་བསམ་དེ་དཔེ་རིས་མེད་ནང་ཞེ་པོ་གནང་འདུག་དཔེར་ན། ད་ས་སྐྱ་གི་ཆོས་སྐོར་ནས་ད་ཤངས་པ་བཀའ་བརྒྱུད་ཀྱི་ཆོས་སྐོར་ཡིན་ད་ཡིན། དེ་ནས་ས་སྐྱ་གི་ཆོས་སྐོར་ནས་མང་པོ་གསན་ཡོད་ས་རེད། དེ་ནས་སྔགས་རྙིང་མ་དང་ད་སྔགས་རྙིང་མ་དང་སྔགས་གསར་མ་དེ་བྱས་ནས་ཁོ་རིས་མེད་ཀྱི་ད་རིས་མེད་ཀྱི་གསན་རྒྱ་ད་རིས་མེད་ཀྱི་ནི་ཁོ་གསན་རྒྱ་ནང་དཔེ་ཆེན་པོ་གནང་དེ་ངས་དེ་འདྲའི་ཅིག་ཡིན་ས་རེད། ད་དཔེར་ན་ཁོ་རང་གི་བསྟན་བཅོས་བླ་མ་ལྟ་བུ་མཚོན་པ་ཡིན་ན། ད་གོང་དུ་ཞུས་ད་ཐེངས་དང་པོ་དེ་དཔེར་ན་ད་ཆོས་སྐྱོང་དཔལ་ལྡན་ཟེར་ཡ་དེ་ཡི་རེད། དེ་ནས་ད་སློབ་དཔོན་ཉི་མ་སེང་གེ་ཟེར་དེ་ཡི་རེད། དེ་ནས་ད་མི་གིས་ངས་ཁམས་ནས་ཕེབས་ནས་ཅིག་ད་ཁོ་འཆད་ཉན་རྒྱ་ཆེན་མོ་གནང་བ་རེད་ཟེར་ཡ་དེ་སྐབས་ཀྱི་ད་བསྟེན་ཡ་གི་བླ་མ་གཙོ་བོ་དེ་ཁོ་དཔལ་འབྱོར་ཤེས་རབ་ཟེར་ཡ། དེ་དང་དེ་ནས་ངམ་རིང་གཙང་ངམ་རིང་གི་ཆོས་སྡེ་ནས་ཡང་གཞི་ནས་དེ་ལ་སློབ་སྦྱོང་མང་པོ་གནང་བ་རེད། སྐབས་དེ་ལ་ད་མཁས་པ་བློ་གྲོས་རྡོ་རྗེ་ཟེར་ཡ་དང་དེ་ནས་དཀོན་མཆོག་དར་མ་ཟེར་ཡ་དེ་ཡིས་མཚོན་པའི་དེ་རེད། དེ་ནས་ལྷག་པར་དུ་ད་དཔེར་ན་ད་བོད་ཁ་བ་གངས་ཅན་ལ་སྐད་གྲགས་ཆེ་ཤོས་ཀྱི་མཁས་པ་ད་རྗེ་བཙུན་རེད་མདའ་བ་དེ་ཚོ་བླ་མ་བསྟེན། ད་རེད་མདའ་བ་ཟེར་དུས་དཔེ་དེ་ད་གངས་ཅན་གྱི་མཁས་པ་ནང་ཆེན་པོ་ཞིག་བརྩི་གི་འདུག་ས་སྐྱ་གི་མཁས་པ་དེ་ཚོ་བླ་མ་བསྟེན། ད་དེ་དང་དེས་མཚོན་པའི་བླ་མ་དཔེ་མང་པོ་བསྟེན་འདུག་དེ་ནས་སློབ་མ་ལྟ་བུ་མཚོན་པ་ཡིན་ན། རྗེ་གི་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་གི་སྐུ་རྗེས་ལ་འབྲང་མཁན་གྱི་སློབ་མ་50་ནང་གཅིག་ཡོད་ས་རེད། ད་སློབ་མ་50་ནང་གཅིག་རྗེ་གི་སྐུ་རྗེས་ལ་འབྲངས་ནས་དེ་འདྲའི་ཅིག་ཡོད་བསྡད་པ་གཅིག་དང་། ལྷག་པར་དུ་དེ་ད་ངས་དེ་འདྲ་གསལ་པོ་དྲན་པ་གཅིག་དེ། ང་ཚོ་བསམ་གཏན་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོ་ཡིན་ན་གཉིས་པ་ནི་ངས་གསལ་པོ་དྲན་གི་མི་འདུག་མ་གཞི་ད་བསམ་གཏན་རྡོ་རྗེ་ཕག་མོ་དེ་ཡང་དེ་རེད། གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ད་སློབ་མའི་ནང་སློབ་མ་གཙོ་བོ་འདྲ་བ་གཅིག་རེད། ཨ་ནི་དེ་བསམ་གཏན་རྡོ་རྗེ་ཕག་མོ་དེ་གཞི་ནས་རྫུ་འཕྲུལ་གྱི་དགོས་ཡ་དེ་ཡང་གཙོ་བོ་དེ། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ལུང་བསྟན་གནང་ནས་ཁྱོད་ས་གནས་འདི་དང་འདི་ལ་ད་ཕེབས་ནས་མཛད་པ་བསྐྱངས་པ་ཡིན་ན། ད་རྫུ་འཕྲུལ་རྒྱས་གི་རེད། འདི་དང་འདི་གནང་ཟེར་ཁོ་སྐུ་ཚེ་ཧྲིལ་བོ་ལ། ད་མཛད་པ་བསྐྱངས་ཆོག་ལ་ལུང་བསྟན་གནང་། རྗེས་ནས་ལུང་བསྟན་ནང་མཐུན་པའི་སྟེང་ནས། ད་ཤེས་ས་མ་ཤེས་ནས་བྱ་བ་ནང་ཅི་ཡོང་དུས་རྗེས་མ། ད་མཛད་འཕྲིན་རྒྱས་པོ་ཞེ་པོ་ཆགས་བསྡད་པའི་དེ་འདྲའི་གནས་ཚུལ་ཅིག་ཡོང་འདུག་ད་སློབ་མ་དེ་དང་དུས་མཚུངས་སློབ་མ་དཔེ་ད་ཆོས་བརྒྱུད་རིས་མེད་ཀྱི་སློབ་མ་མང་པོ་རེད། ད་དེ་ད་དུས་ཚོད་བཏང་ནས་དཔེ་མཛད་འཕྲིན་རྒྱས་པོ་འདྲ་གཅིག་རེད་ཤག་དེ་རེད། དེ་ནས་ད་དྲིན་ཅན་ཐང་སྟོང་རྒྱལ་པོ་ད་དགོངས་པ་རྫོགས་དུས་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྩ་བའི་ལོ་དེ་ལ་ཏོག་ཙམ་མ་འདྲ་བ་འདྲ་ཅིག་འདུག་ཡིན་ནའང་ད་དེ་གནད་འགག་ཟེར་ནས་ཡོད་ཀྱི་མ་རེད། ད་ལོ་40་དེ་ཕལ་ཆེར་དེ་ཞུས་ཡོད་རེད། ག་རེ་ཟེར། ལོ་125་ཡིན་ས་ཡོད། ད་ཡོངས་གྲགས་བྱེད་སྟངས་ཅིག་ལོ་125་ཞུས་ཡོད་རེད་ཟེར་ནས། དེའི་བྱེད་སྟངས་ཅིག་ཡོང་ད་ལོ་125་དེ་དུས་ད་དགུང་ལོ་ནང་ཆེན་པོ་རང་ཞེ་པོ་བཞུགས་ཡོད་རེད། ལགས་སོ། ད་ད་ལྟ་དགུང་ལོ་ཡིན་ནའི་མཐོ་པོ་ཞེ་དྲག་ཅིག་བཞུགས་ཡོད་རེད། ད་ད་ལྟ་གོང་ལ་ང་ཚོ་ནི་རྒན་ལགས་ཀྱིས་ད་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་ཚེའི་ཡང་མཛད་པ་ལོ་རྒྱུས་དེ་གའི་ངོ་སྤྲོད་གནང་སོང་། བྱས་ཙང་དེ་གའི་གི་ཐོག་ནས་ཁོ་རང་ཡིན་པ་ཡིན་ན་ནང་པའི་གཞུང་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ད་མཁས་པ་ཆེན་པོ་ཅིག་ཡིན་པ་ཙམ་མ་ཡིན་པ། ད་གལ་ཆེ་ཤོས་དེ་ཆུང་དུས་ནས་གཞན་ཕན་གྱི་བྱམས་བརྩེའི་བསམ་བློ་དེ་ཡོད་བསྡད་པ་ཅིག་དེ་གའི་གི་ཐོག་ནས་ནི་ཕན་བདེའི་བྱ་གཞག་སྒྲུབ་ཡག་གི་ཆེད་དུ་བོད་ལ་ནི་ལྕགས་ཟམ་ཤིང་ཟམ་དེ་བསྐྱོན་གནང་ཡག་རེད། དེ་བཞིན་ཨ་ནི་ཡང་ལྷ་མོའི་གཞུང་དེ་ཡིན་ནའི་ལས་ད་གྲུབ་ཐོབ་ཐང་སྟོང་རྒྱལ་པོས་གསར་གཏོད་གནང་པ་ཅིག་གི་ཆགས་ཀྱི་ཡོད་རེད། འདི་དང་འདྲ་བའི་ད་སྨན་གཞུང་ལ་ཡིན་ནའི་མཁས་པ། ད་ད་ལྟའི་སྐད་ཆ་སུ་འདྲ་ཅིག་བཤད་པ་ཡིན་ན་བཟོ་རྩལ་ལ་མཁས་པ། སྒྱུ་རྩལ་ལ་མཁས་པ། སྨན་ལ་མཁས་པ་ཟེར་བྱས་ཞུས་ན་འགྲིག་གི་ཡོད་རེད་བསམ་གི། ད་ག་ནང་བཞིན་ནང་པའི་གཞུང་ཡིན་པ་ཡིན་ན་ད་ཞེ་དྲག་ཅིག་གི་རྒྱ་ཆེན་པོ་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་ཕྱོགས་གཅིག་ནས་མི་གཅིག་གི་མི་ཚེ་འདི་ཞེ་དྲག་ཅིག་གི་རིང་པོ་ཅིག་མ་རེད། འདིའི་བརྒྱུད་རིམ་ནང་ལོགས་ལ་བཟང་ངན་གྱི་གནས་ཚུལ་ཡིན་ནའི་མང་པོ་ཅིག་གི་འཕྲད་ཀྱི་ཡོད་རེད་ལ། ཅིག་གི་གོ་སྐབས་ཡིན་ནའི་ལས་འདྲ་མིན་མང་པོ་ཅིག་གི་ཡོང་གི་ཡོད་རེད། ཡིན་ནའི་ལས་ཡང་འབད་བརྩོན་བྱས་པ་ཡིན་ན་ད་ཕྱོགས་མང་པོའི་སྒང་ལ་ནུས་པ་བཏོན་ཐུབ་པ་ཅིག་གི་ཡོང་གི་ཡོད་རེད། འདི་གས་ཅིག་གི་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་ཚེའི་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོས་ད་དངོས་སུ་ཅིག་གི་ཤེས་རྟོགས་ཐུབ་ཡག་གི་གནས་ཚུལ་ཅིག་གི་ཡིན་དུས། ད་ད་ལྟ་ང་རང་ཚོ་ནི་བོད་གངས་ཅན་ལྗོངས་འདི་ནི་མི་རབས་གསར་པ་ཚོས་ཀྱི་མེས་པོའི་མཛད་རྗེས་འདི་གས་ཀྱི་ཐོག་ནས་ད་མུ་མཐུད་ནི་ང་རང་ཚོ་མི་རིགས་འདི་གནས་དགོས་ཀྱི་ཡོད་པ་ཡིན་ན། ཅིག་གི་ཕྱོགས་གང་ཅིའི་གི་ཤེས་བྱ་ཡོན་ཏན་ཡིན་ནའི་རེད། ད་གལ་ཆེ་ཤོས་དེ་སེམས་ཁམས་དང་བོད་མིའི་འདུ་ཤེས་འདི་གས་མང་པོ་ཅིག་དེ་མུ་མཐུད་གནས་དགོས་ཀྱི་ཡོད་དུས། འདི་གས་ཀྱི་ཐོག་ནས་ད་མེས་པོའི་མཛད་རྗེས་ཀྱི་ཐོག་ནས་ཡང་དམིགས་བསལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་མཛད་རྗེས་ཀྱི་ཐོག་ནས་སློབ་སྦྱོང་ཞུ་འོས་པ་རེད། རྒན་ལགས་ཀྱིས་གལ་ཆེ་ཤོས་དེ་ག་རེ་གཟིགས་ཡོད་ན། ལགས་ལགས་སོ། ལགས་སོ། ད་དེ་གསལ་བོ་ཞིག་ཧ་གོ་འོང་། ད་དེ་ནང་གཅིག་དེ་ཕལ་ཆེར་འདི་ཡིན་གྱི་རེད། གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ད་སྐུ་ན་གཞོན་དུས་ཁོ་རང་གནས་སྟངས་དཔེ་དེ་མ་འདྲ་བ། ད་གོང་དུ་ཞུས་པ་ནང་བཞིན་གྱི་བསམ་བློ་གཏོང་སྟངས་རེད། སྤྱོད་ལམ་ཁྲིད་སྟངས་རེད། གང་ཞིག་སྟེང་ནས་བྱས་པ་ཡིན་ན་དཔེ་དེ་མ་འདྲ་བ། ལྷག་པར་དུ་ཕ་མ་དང་རྒན་རབས་པ་དེ་ཚོ་ལ་གུས་ཞབས་ཤུགས་ཆེན་པོ་གནང་མཁན་གཅིག་དང་། དེ་ནས་ཉམ་ཐག་དང་སྐྱོ་བོ་དེ་ཚོ་ལ་སོ་སོ་གི་ད་ནུས་པ་ཆེ་ཡོད་ཆུང་ཡོད་ཀྱི་སྟེང་ནས་ལྷག་བསམ་རྣམ་དག་གི་སྟེང་ནས་ཕན་པ་གི་སྒྲུབ་མཁན་དང་ཕན་པ་སྒྲུབ་རྒྱུ་གི་བསམ་བློ་གཙང་མ་ཡོད་མཁན་གཅིག་དེ་ཡང་སོ་སོའི་ཁེ་ཕན་དང་ད་ཡོད་ཐབས་དེ་འདྲ་མ་ཡིན་པ། དེ་ནས་བསམ་བློ་གཙང་མ་གི་སྟེང་ནས་ད་ཕན་ཐོགས་བྱེད་མཁན་དང་། དེ་ནས་བྱེད་འགྲོ་མཁན་གི་བསམ་བློ་གཙང་མ་གཙང་རྐྱང་ཡོད་དེ་མཁན་ད་བོད་ཡིག་ཅིག་ཡིན་པ་ཡིན་ཏེ། ད་ཁོ་རང་མི་ཚེ་གཞི་མ་ནང་དེ་ཡིན་གྱི་རེད་བསམ་གི། ད་ཁོ་རྩ་བའི་དེ་འདྲའི་གི་ཁོ་གཞི་རྩ་ནང་མ་འདྲ་བའི་ཡོད་པ་དེའི་དབང་གིས། ད་གོང་དུ་ཞུས་པ་ནང་བཞིན་གི་ཐེངས་དང་པོ་ཁྱིམ་ཚང་སྐྱོ་བོ་ལ་འཁྲུངས་མཁན་གི་བོད་ཡིག་དེ་ད་སྐུ་ཚེ་སྨད་ལ་སྤེལ་ཏེ། ད་དེ་འདྲའི་མཚན་སྙན་གྲགས་ཆེན་པོ་གཅིག་དང་། དེ་ནས་མཛད་པ་འཕྲིན་ལས་ཆེན་པོ་གཅིག་དང་། དེ་ནས་མཛད་རྗེས་མང་པོ་ཡོད་མཁན་གཅིག་ཆགས་སོང་བ་དེ་རྩ་བའི་ཁོ་རང་སྐུ་ན་གཞོན་དུས་ནས་གཞི་རྩ་གི་བསམ་བློ་གཏོང་སྟངས་དང་ཀུན་སྤྱོད་དང་དེ་ཚོ་ལ་འབྲེལ་བ་ཏན་ཏན་ཡོད་ཀྱི། དེ་ཡིན་དུས་ཐེངས་དང་པོ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཟེར་ན་འདྲ། ཁྲོ་བོ་དཔལ་ལྡན་སྐུ་ན་གཞོན་དུས་ཀྱི་ད་གནས་སྟངས་དེ་ལ་ང་ཚོ་མི་རབས་གསར་པ་འདི་ངེས་པར་དུ་ད་མུ་མཐུད་ནང་བྱེད་དགོས་པའི་གནད་འགག་རོ་གཅིག་དེ་ཡིན་གྱི་རེད་བསམ་གི། གཅིག་དེ་བྱས། དེ་ནས་གཉིས་པ་དེ་དཔེར་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་སྐུ་ན་གཞོན་དུས་ནས་བཟུང་སྟེ་སློབ་སྦྱོང་བྱེད་སྟངས་ད་གནས་སྟངས་དེ་དཔེ་དེ་མ་འདྲ་བ་རེད། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་སློབ་སྦྱོང་དེ་ང་ཚོ་སློབ་སྦྱོང་ཟེར་ཡ་དེ་ཁོ་འཚོ་ཐབས་གཅིག་དང་། དེ་ནས་ལས་ཀ་རག་ཐབས་ཟེར་ཡ་འདྲ་བོ་འདྲ། དེ་ནས་སོ་སོའི་མཚན་སྙན་གྲགས་ཟེར་ཡ་འདྲ་བོ་འདྲ། དེ་འདྲའི་ད་མི་ཕན་ཟེར་ན་འདྲ། བསམ་བློ་གི་ཕན་པ་ཆུང་ཆུང་ཅིག་མ་གཏོང་བ་དེ་ལས་རྒྱ་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་སྐུ་ཚེ་ནང་བསྟན་ཡོང་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོ་རང་ད་གང་གི་ཆེད་དུ་རབ་ཏུ་བྱུང་བ་ཡིན། ཨ་ནི་གང་གི་ཆེད་དུ་སློབ་སྦྱོང་བྱས་པ་ཡིན། ད་སློབ་སྦྱོང་བྱས་པའི་དགོས་དོན་མཐར་ཐུག་དེ་ངའི་བསམ་བློ་གི་གོ་རྟོགས་དང་། ཁོ་ད་རྣམ་དཔྱོད་ཡར་རྒྱས་བཏང་ཡ་དང་། རྣམ་དཔྱོད་ཡར་རྒྱས་གཏོང་བ་ལ་བརྟེན་ནས་སྤང་བླང་གི་གནས་མ་ཆད་པ་བྱེད་ཡ་དང་། སྤང་བླང་གི་གནས་མ་ཆད་པའི་སྟེང་ནས་སོ་སོའི་ཀུན་སྤྱོད་དང་། དེ་ནས་ད་སྤྱོད་ལམ་དེ། དེ་ཚོ་ཞེ་པོ་དང་ཚུལ་དང་མཐུན་པ་དང་། དེ་ལ་བརྟེན་ནས་མི་ཚེ་གི་རིན་ཐང་དེ་གཙོ་བོ་གཞན་ཕན་སྒྲུབ་ཡ། ད་གཞན་ལ་ཕན་པ་རྒྱ་ཆེན་པོ་བྱེད་ཡ། དེ་འདྲའི་གི་ཤེས་ཡོན་དང་ཤེས་ཡོན་སློབ་སྦྱོང་གི་དགོས་དོན་ངོས་འཛིན་བྱེད་སྟངས་དང་། ད་ཐ་མ་སོ་སོ་ད་སྐུ་ཚེ་ཧྲིལ་བོ་ར་སློབ་སྦྱོང་བྱས་པའི་ཤེས་ཡོན་དེ་ལག་བསྟར་གནང་སྟངས་དེ་ཚོ་ཡང་ངེས་པར་དུ་ད་ཐང་སྟོང་རྒྱལ་པོའི་སྐུ་ཚེ་གི་རྣམ་ཐར་ལ་ང་ཚོ་ཆ་ཚང་དཔེ་ལྟ་དགོས་ཡ་ནི་ཏན་ཏན་ཡོད་རྒྱུ་བསམ་གི། གཅིག་དེ་རེད། དེ་ནས་ད་ཐང་སྟོང་ད་དཔེར་ན་ད་དྲིན་ཅན་ཐང་སྟོང་རྒྱལ་པོ་སྐུ་ཚེ་ཁོ་ཆོས་པ་རེད། ཁོ་ཆོས་པ་ཡིན་པའི་སྟེང་ནས་ཁ་ནས་ཆོས་བཤད་བསྡད་པ་ཙམ་མ་ཡིན་པར་ལག་ལེན་དངོས་པོའི་སྟེང་ནས་ད་ཁ་ནས་ཆོས་བཤད་སྐྱེ་བ་ཕྱི་མ་ཕན་ཆོད་ཟེར་ནས་ད་ཁོ་ད་མི་མཐོང་རྒྱུའི་གནས་ཚུལ་ཞིག་བཤད་བསྡད་པའི་རྐྱང་པ་མ་ཡིན་པར་ཁོ་རང་ལག་ལེན་དངོས་ཀྱི་སྟེང་ནས་དུས་སྐབས་དེའི་མང་ཚོགས་ལ་ཅིག་དཀའ་ཁག་ཆེ་བའི་ད་གནས་སྟངས་གང་ཡིན་པ་དེ་ལས་གྲོལ་ཐབས་ལ་དངོས་སུ་ཁོ་རང་གིས་ད་ལས་དོན་ལ་ཞུགས་ནས། ཐེངས་དང་པོ་ངས་གོང་དུ་ཞུས་པ་ནང་ཐེངས་དང་པོ་ཟམ་པ་བརྩིགས་པའི་སྐབས་དེ་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་དགུང་ལོ་70་ཐམ་པ་རེད། དེ་ཡིན་ན་དགུང་ལོ་70་ཐམ་པ་ཡིན་པའི་སྐབས་དེ་ཁོ་རང་སྐུ་དངོས་སུ་ད་མ་བཀོད་པ་གནང་བསྡད་པ་རྐྱང་པ་མ་ཡིན་པ་ཁོ་རང་སྐུ་དངོས་སུ་ལས་གྲྭ་དེ་ལ་ཞུགས་ནས་ལྕགས་བཟོ་མཁན་དེ་ད་ལག་གཡོག་བྱས་ནས་དེ་འདྲའི་དགུང་ལོ་70་ཐམ་པ་ཞིག་དེ་དངོས་གནས་དགུང་ལོ་བགྲེས་པོ་རེད་ན་དགུང་ལོ་བགྲེས་པོ་ཡིན་མིན་ནས་ད་དེའི་སྟེང་ནས་ལྕགས་རྡུང་མཁན་དེ་ཚོ་ལག་གཡོག་བྱས། ད་ནང་བཞིན་ནས་ཚོང་དེ་ད་ལས་ཀ་དངོས་ལ་ཞུགས་ནས་མང་ཚོགས་ལ་ད་ངེས་པར་དགོས་པའི་ག་རེ་ཟེར་ལས་དོན་སྒྲུབ་ཡ་དང་ད་མང་ཚོགས་དཀའ་ངལ་སེལ་ཡ་ཆེད་དུ་ཁོ་ལྕགས་ཟམ་བཙུགས་ཡ་དེ་ཚོ་ཡང་དངོས་གནས་དྲང་གནས་ད་ཁ་བཤད་རྐྱང་པ་མ་ཡིན་པ་ལག་ལེན་གྱི་སྟེང་ནས་ཡོད་བསྡད་པའི་ལས་དོན་རླབས་ཆེན་དེ་ཚོ་ལ་ཡང་ངེས་པར་དུ་ད་མིག་ལྟོས་ནོ་བྱེད་དགོས་ཡ་གཅིག་ཡོད་ཀྱི་རེད། དེ་གཅིག་རེད། དེ་ནས་ཚན་པ་གཞན་པ་གཅིག་དེ། ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ད་མང་ཚོགས་ལ་སློང་མོ་གནང་བ་རེད། མང་ཚོགས་ལ་སློང་མོ་གནང་བ་དེ་ད་ཁོ་རང་གི་འཚོ་ཐབས་དང་ཁོ་རང་གི་འཚོ་བ་རྒྱས་སྤྲོས་ཀྱི་ཆེད་དུ་མ་ཡིན་པ། མི་མང་གི་ད་བདེ་དོན་གྱི་ཆེད་དུ་ཡིན་པ། དེ་གཅིག་དང་དེ་ནས་མི་མང་ལ་སློང་བའི་སྐབས་སུ་ཡང་ད་ཟིག་གི་ད་ཡོད་ཐབས་དེ་འདྲ་མ་ཡིན་པ་མི་མང་ལ་ཕར་གྱི་ད་བསླབ་བྱ་གི་ནང་དོན་ཅན་གྱི་འཁྲབ་གཞུང་མང་པོ་དང་། དེ་ནས་ཀྱི་ཁོ་བསླབ་བྱ་གི་ད་ནང་དོན་ཅན་གྱི་དེ་འདྲའི་ཁོ་ག་རེ་ཟེར་འཁྲབ་ཚན་མང་པོ་འཁྲབ་སྟོན་བྱས་པའི་སྟེང་ནས། དེ་ལ་ཡོང་ཟེར་ན་འདྲ་ཕར་ཁེ་བཟང་གཅིག་དང་ཚུར་དཔལ་འབྱོར་འདུ་འགོད་དཔལ་འབྱོར་འདུ་འགོད་དེ་ཡང་ཕར་དེ་ན་མང་ཚོགས་ཀྱི་ཆེད་དུ་ཡིན་ཏེ། སློང་ཐབས་དེ་ཡང་སློང་ཐབས་ད་སློང་ཐབས་དམིགས་བསལ་བ་གཅིག་དང་། ད་ཁྱད་པར་བ་གཅིག་དེ་ཡིན་ཏེ། ད་འདི་ཚོ་ཆ་ཚང་དཔེ་དེ་ཀྱི་མ་འདྲ་བ་འགྲོ་གཅིག་དེ་གཅིག་བྱས། དེ་ནས་གཉིས་པ་དེ་དཔེར་ན་ཟམ་པ་འདི་ད་གོང་དུ་རང་ག་ལ་སོང་སོང་། ད་དེ་ད་དུས་སྐབས་དེ་ད་དུས་རབས་14་པའི་ནང་ད་ངས་ད་ལྟ་ཁོ་འཛམ་གླིང་སྤྱི་ཡོངས་ལོ་རྒྱུས་དང་བསྡུར་ནས་ཁོ་ལྟ་ཐུབ་ཡ་ཡོད་མ་རེད་མ་གཏོགས་ད་དེ་འདྲའི་ཁོ་འཛམ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་དང་བསྡུར་ནས་ལྟ་བ་ཡིན་ན་ད་དུས་རབས་14་པའི་ནང་ད་དེ་འདྲའི་ད་མི་རྐྱང་གཅིག་ད་མི་གཅིག་དེ་འདྲའི་ཟམ་པ་མང་པོ་གཅིག་མགོ་ཁྱབ་ཁོངས་ད་ནས་བཟུང་སྟེ་ཆ་ཚང་འགན་འཁུར་མཁན་མི་དེ་འདྲའི་ད་འཛམ་གླིང་ནང་ལ་ག་ཚད་ག་ཚད་བྱུང་ཡོད་རེད་ཟེར་ན་དེ་ཁག་པོ་འདྲ་བོ་ཅིག་ཡིན་གྱི། དེ་ཚོ་ཡང་ང་ཚོ་བོད་མི་རིགས་ཀྱི་ད་གཟི་བརྗིད་དང་སྙིང་སྟོབས་ཟེར་ན་འདྲ་ཁོ་རྣམ་དཔྱོད་མཚོན་བྱེད་ཀྱི་མི་སྣ་དཔེ་མཚོན་བྱེད་པ་བ་གཅིག་ཡིན་དུས། ཁོང་གི་ད་རྣམ་ཐར་དེ་ལ་ཕྱོགས་འདྲ་མི་འདྲ་བཏང་ནས་ཁོ་དཔེ་ད་དཔེ་ལྟ་ཟེར་ན་འདྲ་ཨ་ནི་བསླབ་བྱ་ལེན་དགོས་ཡ་དཔེ་མང་པོ་ད་ཁོ་རྣམ་ཐར་ལ་སློབ་དགོས་ཡ་ད་མང་པོ་ཡོད་དེ་པའི་གནས་སྟངས་དེ་འདྲ་ཞིག་མཐོང་གི་འདུག་ལགས་འོང་ལགས། ལགས་སོ་ལགས་སོ། བྱས་ཙང་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདི་དུས་རབས་14་པའི་མི་སྣ་ཅིག་ཆགས་ཡོད་རེད། ཡིན་ནའི་ལས་དུས་ད་ལྟ་བར་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ཤུགས་རྐྱེན་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ང་ཚོ་ཡང་གོང་ལ་རྒན་རེ་མདོ་སེང་གེ་ལགས་ཀྱིས་གྲུབ་ཆེན་ཐང་སྟོང་རྒྱལ་པོའི་ད་སྐུ་ཚེ་ལོ་རྒྱུས་འདི་གའི་ཨ་ནི་ཞིབ་ཚགས་པོ་ཅིག་ངོ་སྤྲོད་གནང་སོང་། རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། དྲང་བ་ལ་ཐུགས་རྗེ་ཆེ། ལགས་འོང་། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།